གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་སྙིང་བསྡུས་འདི་ངོ་སྤྲོད་ཞུ་གི་ཡིན་ལ། ཡང་སྔར་རྒྱུན་གཞིར་བཟུང་བྱས་བྱས་ང་ཚོའི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྐུ་ཞབས་ནས་རྒྱལ་མཆོག་སྐུ་ཕྲེང་11པ་མཆོག་གི་མཛད་པ་རྣམ་ཐར་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལ། ད་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་ཡང་བོད་ཀྱི་ཁམས་མི་ཉག་ཁུལ་ལ་སྐུ་བལྟམས་པ་ཅིག་གི་ཆགས་གནང་གི་ཡོད་རེད་བ། ཨོ་ད་ག་རང་རེད། ལགས་སོ། ད་རྒྱལ་མཆོག་སྐུ་ཕྲེང་11པའི་རྣམ་ཐར་སྙིང་བསྡུས་དེ་ཡོངས་གྲགས་ང་ཚོ་ཞལ་འདོན་ལ་གསུང་བཞིན་པའི་འཁྲུངས་རབས་གསུམ་ནང་དེ་ཡོད་པ་དེ་རེད། དེའི་ནང་ལོགས་ལ་བྱང་སེམས་རིགས་ལས་དགའ་ཐར་ས་མཆོག་འཁྲུངས། འདོད་ཁམས་བདག་མོ་བླ་མཚོར་མངོན་སུམ་གཟིགས། ལུང་དང་རྟོགས་པའི་བསླབ་གསུམ་རྟོགས་པའི་དཔལ་ཡོན་ཕུལ། ངག་དབང་མཁས་གྲུབ་རྒྱ་མཚོར་གསོལ་བ་འདེབས་བྱས། ད་གང་ལྟར་ཚིགས་བཅད་དང་པོ་དེ་ཡུལ་ག་པར་འཁྲུངས་ཡོད་མེད་དེ་གསུངས། ཨ་ནི་གཉིས་པ་དེ་ཨ་ནི་ཡང་སྲིད་རྩད་གཅོད་བྱེད་པའི་སྐབས་ལ་ལྷ་མོའི་བླ་མཚོ་ལ་སོགས་པ་དེ་ཚོ་ལ་ཡང་མཚོ་གཟིགས་བསྟན་པའི་སྐོར་དེ་གསུངས། ཨ་ནི་རྐང་པ་གསུམ་པ་དེ་ཨ་ནི་ང་ཚོ་བསླབ་པ་གསུམ་དང་ལུང་དང་རྟོགས་པ་ལ་སོགས་པའི་དེ་འདྲའི་གི་སྐུ་ཡོན་གསན་བསམ་སློབ་གཉེར་གནང་བ་དེ་བྱས། ཨ་ནི་རྐང་པ་བཞི་པས་རྒྱལ་མཆོག་སྐུ་ཕྲེང་11པའི་མཚན་མཁས་གྲུབ་རྒྱ་མཚོ་གསུངས་པ་བྱས་ཏེ། གང་ལྟར་རྣམ་ཐར་སྙིང་བསྡུས་དེ་འདི་རེད། ད་གང་ལྟར་འདིའི་ནང་གསུངས་པ་ནང་བཞིན་བྱང་སེམས་རིགས་ལས་དགའ་ཐར་ས་མཆོག་འཁྲུངས་གསུངས་པ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་མཆོག་དེ་ད་ང་ཚོ་ཡོངས་གྲགས་འཁྲུངས་ཡུལ་འདི་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་གསུམ་དང་སྒང་དྲུག་གསུངས་པ་ནང་བཞིན། ད་སྒང་དྲུག་ཁོངས་གཏོགས་ང་ཚོ་དེང་སང་བྱས་པ་ཡིན་ན་ཁམས་ཁོངས་གཏོགས་ནས་མི་ཉག་གི་ཁོངས་གཏོགས་ལ་འཁྲུངས་པ་རེད། ད་མི་ཉག་ནང་ལོགས་ནས་ད་ལྟ་མི་ཉག་མགར་ཐར་དགོན་པའི་ཉེ་འདབས་ལ་ཡ་ཨ་ནི་མན་ཇུ་དཀོན་མཆོག་བརྩེགས་ཟེར་གྱི་ཁྱིམ་ཚང་འདི་ལ་ཨ་ནི་ད་ལྟ་ཡབ་ཚེ་དབང་དོན་གྲུབ་དང་ཡུམ་གཡུ་སྒྲོན་བུ་ཁྲིད་ཁོ་རང་གཉིས་ཀྱི་སྲས་ལ་ཡ་ཨ་ནི་1838ལོའི་ཟླ་བ་9པའི་ཚེས་པ་1ཉིན་མོ་དེ་སྐུ་འཁྲུངས་པ་རེད། ད་ང་ཚོ་བོད་ལོ་བྱས་པ་ཡིན་ན་རབ་བྱུང་14པའི་ས་ལོ་འཁེལ་གྱི་ཡོད་རེད། དེ་ནས་ད་སྐུ་འཁྲུངས་པའི་རྗེས་ལ་ཡ་ཨ་ནི་སྐབས་དེ་དུས་པཎ་ཆེན་སྐུ་ཕྲེང་7པ་པཎ་ཆེན་བསྟན་པའི་ཉི་མ་ཆགས་ཀྱི་ཡོད་རེད། དེ་ཡིན་དུས་པཎ་ཆེན་བསྟན་པའི་ཉི་མ་དང་ཨ་ནི་གང་སྐབས་དེ་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་དང་བླ་མ་ལ་སོགས་པ་ཁོ་རང་ཚོ་ལ་ཡང་ལུང་བསྟན་ཞུས་པ་དེ་གའི་ཚང་མ་ལོ་ད་ཚིག་དོན་རེ་དེ་བྱུང་བྱས། མདོར་བསྡུས་པ་ཡིན་ན་ཁམས་ཕྱོགས་ལ་ཡང་ད་སྐུ་འཁྲུངས་པ་དེ་རྟགས་དང་རྟེན་འབྲེལ་གསང་སྔགས་དང་འོ་དེ་འདྲས་ཀྱི་ད་ཚིག་དོན་བྱུང་བ་རེད། དེ་འདྲས་ཡིན་དུས་ད་སྐབས་དེ་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་རེད། དེ་ནང་བཞིན་གྱི་ད་སྐབས་དེ་དུས་མན་ཇུ་ལ་སོགས་པ་ག་ཚོད་མདོར་བསྡུས་པ་ཡིན་ན་རྒྱ་མི་ཨམ་བན་ལ་སོགས་པ་ཁོ་རང་ཚོའི་འབྲེལ་བ་ཡོད་པ་ཡིན་ད་ཚང་མ་ལོ་ཨ་ནི་བཀའ་བསྡུར་གནང་བྱས་ཡང་སྲིད་འཁྲུལ་མེད་ཨ་ནི་རྩད་གཅོད་བྱེད་ཡག་གི་ཆེད་དུ་ཨ་ནི་དམིགས་བསལ་གྱི་མི་སྣ་བསྐོ་བཞག་གནང་ཡོད་རེད། མི་སྣ་བསྐོ་བཞག་གནང་པའི་ནང་ལོགས་ལ་དཔལ་ལྡན་འབྲས་དཀར་སྤུངས་པའི་ད་ལྟ་འདུལ་བ་འཛིན་པའི་མཁན་པོ་བློ་གྲོས་བསྟན་པ་དང་ཨ་ནི་རྩེ་གཟིམ་འགག་སངས་རྒྱས་དཔལ་བཟང་རེད། དེ་ནང་བཞིན་གྱི་རོ་དཔོན་སྣང་དཀར་སྲས་ལ་སོགས་པ་ཁོ་རང་ཚོ་མར་བསྐོ་གཏོང་གནང་ཡོད་རེད། ཁོ་རང་ཚོ་མ་ཕེབས་སྔོན་ནས་བོད་གཞུང་ནས་མར་བཀའ་རྒྱ་བཏང་བྱས་གང་ལྟར་སྐབས་དེ་དུས་ཀྱི་ད་ཏྲེ་བོ་ཁང་གསར་བརྒྱུད་ནས་ད་མཆོག་སྤྲུལ་རིན་པོ་ཆེ་རྩད་གཅོད་གནང་གར་ཕེབས། ཨ་ནི་1840ལོའི་ཟླ་བ་9པའི་ཚེས་པ་13ཉིན་མོ་དེ་ཨ་ནི་ད་ལྟ་གཟིམ་ཁང་ལ་མར་ཕེབས་ནས་ཨ་ནི་གཟིམ་ཁང་ནས་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཅིག་བརྟག་དཔྱད་ཞིབ་འཇུག་གནང་ཡ་ལ་སོགས་པ་དེ་གས་ཆ་ཚང་གནང་གྲུབ་པའི་རྗེས་ལ་ཡང་ད་ལྟ་མི་ཉག་མགར་ཐར་རྣམ་རྒྱལ་གླིང་ཟེར་དེ་ལ་ཕེབས་རྗེས་ཨ་ནི་དེ་ལ་ཡང་གནས་སྐབས་རིང་པོ་བཞུགས་པའི་དེ་འདྲའི་གནས་ཚུལ་བྱུང་ཤག་ལགས། ཨོ་ལགས་སོ། བྱས་ཙང་ད་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་མཆོག་འོས་སྤྲུལ་ད་མི་ཉག་ནས་འདུག་སེ་བྱུང་གནང་བ་དང་འབྲེལ་ཡོད་གནས་ཚུལ་ངོ་སྤྲོད་གནང་སོང་ལ། ཏག་ཏག་ཡང་ང་ཚོས་ནི་སྐབས་དེ་དུས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་གས་ཀྱི་ཐོག་ནས་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པའི་གསུང་གི་དུམ་བུ་འདུག་སེ་རིམ་པས་ངོ་སྤྲོད་ཞུ་གི་ཡིན་ལ། འདིའི་ནང་ལོགས་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་རྒྱལ་མཆོག་སྐུ་ཕྲེང་11པ་ནི་མི་ཉག་མགར་ཐར་ནས་དབུས་བར་ལ་གདན་ཞུ་གནང་པ་དང་ནི་འབྲེལ་ཡོད་ཀྱི་གནས་ཚུལ་སྐོར་ལ་ཡང་མུ་མཐུད་ངོ་སྤྲོད་འདུག་སེ་ཅིག་གནང་ཤག། སྐྱབས་མགོན་རྒྱལ་ཚབ་ཚེ་བློན་ཧུ་ཐོག་ཐུ་ནུ་མི་ཧན་དང་བཀའ་ཤག་ལྷན་རྒྱས་ནས་བོད་ལྗོངས་རྒྱ་ཁྱབ་ཚང་མ་བྱིས་པ་རྟགས་མཚན་བཟང་བ་བཅས་རིགས་ཚང་མའི་མིང་ཤོག་འབུལ་སྐུལ་བརྡ་ཁྱབ་གནང་དོན་སྙན་ཞུ་འབྱོར་རིགས་ཁོངས་ནས་དོགས་གནས་ཡོད་རིགས་ལ་སྐུ་ཚབ་ཆེད་གཏོང་མཛད་ཁོངས་དར་རྩེ་མདོའི་ཕྱོགས་སུ་འབྲུག་མི་འབྲས་སྤུངས་འདུལ་བ་མཁན་པོ་བློ་གྲོས་བསྟན་པ་དང་རྩེ་གཟིམ་འགག་སངས་རྒྱས་དཔལ་བཟང་། རོ་དཔོན་སྣང་དཀར་བ་བཅས་ཀྱིས་མགར་ཐར་ཕྱོགས་འབྱོར་བ་ས་ད་འདི་འཁྲུངས་ས་དེ། རྒྱལ་བ་11པ་དེ་འཁྲུངས་ས་དེ་མགར་ཐར་ལ་འཁྲུངས་པ་རེད། མི་གའི་མི་ཉག་གི་ནང་ལ་མགར་ཐར་ཟེར་དེ་འཁྲུངས་པ་རེད། མགར་ཐར་ཕྱོགས་འབྱོར་བ་མན་ཇུ་ཀུན་གཟིགས། མན་ཇུ་ཀུན་གཟིགས་ཤིས་ཚང་ལ་ས་ཁྱི་1838ཟླ་བ་9པའི་ཚེས་1ཉིན་བལྟམས་པའི་སྲས་རྣམ་འཇོམས་རྡོ་རྗེ་ཟེར་བ་ངོ་མཚར་ཅན་ཞིག་ཡོད་ཚུལ་ཐོ་ཁོངས་ཡོད་པ་ལྟར་མཇལ་སྐྱོད་སྐབས་ཟེར་ད་འདི་འདྲས་ཅིག་ཁོང་ཚོས་གོ་གི་ཡོད་རེད། འདི་འདྲས་སོང་ཙང་མི་ག་མཇལ་ཁ་ཕྱིན་པ་འདྲ། ཁོང་ཚོས་དགུང་གྲངས་གསུམ་ཙམ་ལས་མ་སོན་པའི་མཛད་སྤྱོད་བྱིས་པ་གཞན་དང་མི་འདྲ་ཞིང་ གཟིགས་འཕྲལ་གཟིམ་འགག་སངས་རྒྱས་དཔལ་བཟང་ངོ་མཁྱེན་པའི་ཚུལ་མཛད་པ་དང་། ཡབ་ཡུམ་ཡུལ་མིའི་དགེ་དད་བྱུང་ཚུལ་གང་ས་ནས་ཁྱད་དུ་འཕགས་པ་སྐུ་གོང་མའི་ན་བཟའ་ཉེས་ཆད་གཟིགས་འབུལ་ལ་འཁྲུལ་མེད་ངོས་འཛིན་མཛད་པར་བརྟེན་རྒྱལ་ཁབ་ཏུ་སྙན་ཞུ་བྱས་པས། སྙན་ཞུ་བྱས་པར་རྒྱལ་ཁབ་ནས་ཀྱང་ལྷ་བླ་སྟག་ལུང་སོགས་ཞུ་ནང་ལའང་བརྩེ་དུང་བཟང་པོས་བྱུང་སྟབས། ལྕགས་བྱི་1840ཐམ་པ་ཟླ་བ་12པའི་ཚེས་15ཉིན་བཞུགས་གནས་ནས་ན་བཟའ་སྒྲོན་འབུལ་གནང་ས། ལྕགས་གླང་1841ཟླ་བ་2པའི་ཚེས་5ཉིན་དབུས་ལྗོངས་གསེར་གྱི་རྒྱལ་ཁབ་ཏུ་ཆིབས་པ་བསྒྱུར་ཏེ་རེ་ཞིག་བདེ་ཆེན་གསང་སྔགས་མཁར་དུ་བཞུགས་ས། འདི་མི་ནག་ཡར་ཕེབས་ནས་བདེ་ཆེན་ལ་བཞུགས་པ་ཡིན་པ་འདྲ། དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་རྒྱལ་ཚབ་ཁྲི་ཆེན་ནོ་མེན་བཀའ་བློན་གདན་སའི་བླ་སྤྲུལ་སོགས་གདན་འཛོམས་པའི་དབུས་སུ་ཡང་སྲིད་འཁྲུལ་བྲལ་དག་ཐེར་སླད་སྐུ་གོང་མའི་ཐུགས་དམ་གྱི་རྟེན་དང་ན་བཟའ་ཉེས་ཆད་སོགས་ངོ་འདྲ་གཟིགས་འབུལ་ཞུ་བར་ཕར་ཚ་བ་མེད་པར་སྤྲོ་བའི་ཚུལ་གྱིས་ཚང་མ་ངོས་འཛིན་ཡིན་ཡིན་ཟེར་བ་བྱུང་ཡང་ས། ད་དཔེ་འདི་ལྟ་འདི་ཞེ་དྲག་གསལ་པོ་ཅིག་ཏུ་བྱུང་ཡོད་རེད། ཡིན་ནའི་ད་འདི་གསེར་བུམ་དཀྲུག་འདོན་གནང་དགོས་བྱུང་འདུག་ག། ཟླ་བ་འགའ་བའི་ཚེས་22ཉིན་རྩེ་ཕོ་བྲང་ཆེན་པོ་གསེར་བུམ་དཀྲུག་འདོན་གནང་བར་ཡང་ཐོན་ཏེ་ས། ད་འདི་འོས་འདྲ་སུ་སུ་ཡོད་གི་མི་འདུག། ད་གསེར་བུམ་དཀྲུག་འདོན་གནང་ཡག་སོང་ཙང་། གསེར་བུམ་དཀྲུག་འདོན་གནང་སོང་ཙང་འདི་འོས་འདྲ་ཅིག་ད་འདི་ན་རྒྱབ་མི་འདུག། གནང་བ་ཡང་ཐོན་ཏེ། དེ་འཕྲལ་གཏམ་སྙན་ཞུ་བར་རོལ་དཔོན་སྣ་དཀར་སྲས་ངོ་གཡོག་གསུམ་བདེ་ཆེན་དུ་འབྱོར། དེ་དུས་གསེར་བུམ་དཀྲུག་འདོན་གནང་ཚུལ་ཙམ་ལས་འོས་སྤྲུལ་སུ་སུ་ཡོད་རྣམ་ཐར་དང་ཡིག་ཆ་ཁག་གི་ནང་གསལ་ཁ་གང་ཡང་མི་འདུག་ས། ད་འདི་ནས་ཟླ་བ་6པའི་ཚེས་1ཉིན་གུང་ཐང་བདེ་བ་ཅན་དུ་ཕེབས། ཟླ་བ་6པའི་ཚེས་4ཉིན་དུས་ཆེན་ཁྱད་པར་ཅན་གྱི་ཉིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བསྟན་པའི་ཉི་མ་མཆོག་ནས་དབུ་སྐྲ་གཙུག་ཕུད་བཞེས་ཏེ། མཁས་གྲུབ་རྒྱ་མཚོ་ཞེས་མཚན་གསོལ་ས། ད་འདི་རྒྱལ་བ་འདིའི་མཚན་ལ་མཁས་གྲུབ་རྒྱ་མཚོ་ཟེར། རྒྱལ་བ་11པ་འདི་རེད་ད། མཛད་དེ་དེ་འཕྲལ་ཆིབས་ཐོན་གྱིས་རི་རྒྱ་བསམ་གཏན་གླིང་དུ་ཕེབས། ལོ། དེ་ནས་ནི་རིམ་པས་བྱས་རྗེས་རྒྱལ་མཆོག་སྐུ་ཕྲེང་11པ་དགུང་ལོ་4ལ་ཕེབས་པའི་སྐབས་ལ་དབུས་ཕྱོགས་སུ་གདན་འདྲེན་ཞུས་གནང་བ་དང་། ད་ལྟ་གོང་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ནི་ཡང་སྲིད་ངོས་འཛིན་གནང་པའི་སྐོར་ལ་ངོ་སྤྲོད་གནང་སོང་ལ། ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་མུ་མཐུད་ནི་འབྲེལ་ཡོད་ཀྱི་གནས་ཚུལ་འདི་གའི་ངོ་སྤྲོད་ཞིག་གནང་རོགས་གནང་། ཨོ་ད་ག་རང་རེད། ད་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་གསུངས་པ་དེ་དང་ཕྱོགས་མཚུངས་པ་རེད། ད་དགུང་ལོ་4ལ་ཕེབས་པ་དང་ལྕགས་གླང་1841ལོ་ལ་ཨ་ནི་སྐབས་དེ་དུས་རྒྱལ་བའི་ཡང་སྲིད་འོས་སྤྲུལ་ཁག་གསུམ་སུ་བྱུང་བ་རེད། ཁག་གསུམ་གྱི་ནང་ལོགས་ནས་གཙོ་བོ་དེ་ད་ལྟ་མི་ཉག་མགར་ཐང་ལ་འཁྲུངས་པ་འདི་ད་ལྟས་དང་མཚན་མ་བཟང་པོ་དང་དེ་འདྲ་གི་ལྷ་དང་བླ་མའི་ལུང་བསྟན་ལ་སོགས་པ་ཕྱོགས་གང་ས་ནས་ཨ་ནི་མི་ཉག་མགར་ཐང་ལ་འཁྲུངས་པ་འདི་ད་ངོ་མཚར་ཧ་ཅང་གི་ཆེན་པོ་ཡོད་པ་ཡིན། ད་དེ་འདྲས་ཀྱི་མཚན་སྙན་གྲགས་ལ་བརྟེན་ནས་ཨ་ནི་བོད་ཟླ་2པའི་ནང་ལོགས་ལ་མི་ཉག་མགར་ཐང་ནས་ང་ཚོ་དབུས་འགྱུར་ཆོས་ཀྱི་ཞིང་ས་ལ་ཡ་ཆིབས་ཞལ་བསྒྱུར། དེ་ནས་ཟླ་བ་5པའི་ནང་ལོགས་ལ་ཨ་ནི་བདེ་ཆེན་གསང་སྔགས་མཁར་ལ་ཕེབས་རེད། བདེ་ཆེན་གསང་སྔགས་མཁར་དེ་དེང་སང་བྱས་པ་ཡིན་ན་ང་ཚོ་སྟག་རྩེ་རྫོང་ཟེར་དེ་རེད། སྔས་མ་ཡིན་པ་ཡིན་ན་སྟག་རྩེ་རྫོང་དེ་ལ་ཡ་ཨ་ནི་བྱི་རི་སྟག་རྩེ་རྫོང་དང་བྲག་དཀར་བདེ་ཆེན་རྫོང་ཟེར་ཡོད་རེད། དེ་ཡིན་དུས་ད་དེང་སང་གཅིག་བཟོས་པ་ཡིན་ཙང་ང་ཚོ་དེང་སང་སྟག་རྩེ་རྫོང་ཟེར་དེ་བྲག་དཀར་བདེ་ཆེན་རྫོང་དེ་ཡོད་པའི་ད་ལྟ་བདེ་ཆེན་གསང་སྔགས་མཁར་ལ་ཡ་ཕེབས། ཨ་ནི་བདེ་ཆེན་གསང་སྔགས་མཁར་ལ་ཕེབས་པའི་སྐབས་ལ་སྐབས་དེ་དུས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་བདུན་པ་པཎ་ཆེན་བསྟན་པའི་ཉི་མ་མཆོག་རེད། ཨ་ནི་སྐབས་དེ་དུས་ཀྱི་རྒྱལ་ཚབ་ནོ་མིན་ཧན། ཨ་ནི་བོད་བཞུགས་ཨམ་བན་དང་གདན་ས་གསུམ་གྱི་བླ་སྤྲུལ་ལས་སྣེ་རེད། དེ་ནས་བཀའ་བློན་ལ་སོགས་པ། གང་ལྟར་ཆོས་སྲིད་ཀྱི་མི་སྣ་དེ་གས་མར་བདེ་ཆེན་གསང་སྔགས་མཁར་ལ་ཕེབས་ནས་ཨ་ནི་སྐུ་གོང་མའི་ཅིག་གི་ཐུགས་དམ་གྱི་རྟེན་དང་ཨ་ནི་སྐུའི་ཉེས་ཆད་ལ་སོགས་པ་དེ་གས་ད་ངོ་མ་རེ་རེ་དང་ཨ་ནི་དེ་དང་འདྲ་བ་རེ་རེ། ཨ་ནི་ཡང་སྲིད་ད་རྩད་གཅོད་བྱེད་ཡག་གི་སྔས་མ་ལམ་སྲོལ་གཞི་བཞག་བྱས་ནས་སྤྱན་བསྟར་ཞུས་པའི་སྐབས་ལ་ཡ་ཨ་ནི་ངོ་མ་དེ་གས་ངོས་འཛིན་གནང་བྱས་གང་ལྟར་མདོར་བསྡུས་པ་ཡིན་ན་ཡང་སྲིད་འཁྲུལ་མེད་ངོས་འཛིན་བྱུང་བ་རེད། དེ་ནས་ལོ་དེའི་ཟླ་བ་6པའི་ད་ཚེས་འདྲ་པོ་ཅིག་ལ་ཡ་ཨ་ནི་བདེ་ཆེན་གསང་སྔགས་མཁར་ནས་ཨ་ནི་ཚལ་གུང་ཐང་གི་གཙུག་ལག་ཁང་ལ་ཡ་གདན་འདྲེན་ཞུས། ཨ་ནི་ཟླ་བ་6པའི་ཚེས་4ཉིན་མོ་དེ་ང་ཚོ་དྲུག་པ་ཚེས་4ཟེར་ཡོངས་གྲགས་ཆོས་འཁོར་དུས་ཆེན་འཁེལ་གྱི་ཡོད་པ་ཡིན་ཙང་དེའི་ཉིན་མོ་དེ་ཀུན་གཟིགས་པཎ་ཆེན་བསྟན་པའི་ཉི་མ་མཆོག་གིས་ད་ཡང་སྲིད་རིན་པོ་ཆེའི་དབུ་སྐྲ་གཙུག་ཕུད་བཞེས་ནས་ཨ་ནི་མཚན་ལ་ཡ་ངག་དབང་སྐལ་བཟང་བསྟན་པའི་སྒྲོན་མེ་མཁས་གྲུབ་རྒྱ་མཚོ་དཔལ་བཟང་པོ་ཟེར་གྱི་མཚན་དེ་ཨ་ནི་སྐབས་དེ་དུས་ཚལ་གུང་ཐང་ལ་ཡ་གསོལ་གནང་བ་རེད། ད་དེ་ནས་ཉི་མ་ད་ག་རང་ལ་ཚལ་གུང་ཐང་གི་གཙུག་ལག་ཁང་ནས་ཨ་ནི་རི་རྒྱལ་བསམ་གཏན་གླིང་ལ་ཡ་གདན་འདྲེན་ཞུས་ནས་ཟླ་བ་10ལྷག་ཙམ་ཅིག་ཕལ་ཆེར་རི་རྒྱལ་བསམ་གཏན་གླིང་ལ་ཡ་སྐུ་བཞུགས་གནང་བ་རེད་ལགས། ལགས་སོ། བྱས་ཙང་ད་ལྟ་གོང་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་གིས་གསུངས་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་11པ་འདིས་ཡང་གསེར་བུམ་དཀྲུག་འདོན་གྱི་སྐོར་ལ་ངོ་སྤྲོད་ཅིག་གནང་སོང་ལ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཐོག་ལ་ད་ཡང་སྲིད་ངོས་འཛིན་ཞུས་གནང་པའི་སྐབས་ལ་ཨ་ནི་གསེར་བུམ་དཀྲུག་འདོན་གྱི་སྐོར་ལ་ད་ལྟ་རྒྱལ་མཆོག་སྐུ་ཕྲེང་11པ་གསེར་བུམ་དཀྲུག་འདོན་འདིའི་ཐོག་ལ་ཡིན་ནའི་ལས་རེད་ལབ་གླེང་འདི་གའི་བྱུང་བ་དང་ད་གནས་ཚུལ་འདི་བྱུང་ཡོད་དུས་འདི་གའི་གི་སྐོར་ལ་ང་ཚོ་ཡང་ཅིག་འགྲེལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་འདི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནང་ལོགས་ནས་གསེར་བུམ་དཀྲུག་པ་ད་རྒྱལ་མཆོག་སྐུ་ཕྲེང་11པ་འདི་ཙམ་བཟོ་ཅིག་རེད། ད་འདི་གསེར་བུམ་དཀྲུག་འདོན་དང་འབྲེལ་བའི་ཐོག་ནས་ཨ་ནི་ད་རྒྱ་མིའི་ལག་པ་ཆགས་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། ད་དེ་ཚོའི་སྐོར་དེ་ སྤྱི་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2011ལོའི་ཟླ་བ་9པའི་ཚེས་པ་24ཉིན་མོ་དེ་ཨ་ནི་གཞིས་བྱེས་བོད་འབངས་དང་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཚང་མ་ལོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གལ་ཆེའི་བཀའ་ཡིག་ཅིག་གནང་ཡོད་རེད། བཀའ་ཡིག་འདིའི་ནང་ལ་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་ཡང་སྲིད་ངོས་འཛིན་སྐབས་ལ་ཡང་གསེར་བུམ་དཀྲུག་འདོན་བྱས་པ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་བླ་མ་སྐྱེས་ཆེན་དམ་པ་ཚོས་ཡང་སྲིད་ངོས་འཛིན་གནང་པའི་སྐབས་ལ་ཡང་གསེར་བུམ་དཀྲུག་འདོན་གྱི་ད་བྱུང་རབས་ལོ་རྒྱུས་དངོས་ག་འདྲ་ཡིན་མིན་དེ་དེའི་ནང་ལ་ཡང་གསལ་པོ་བྱས་བཀོད་གནང་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་བོད་ཀྱི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་ད་དུང་གང་ལྟར་མདོར་བསྡུས་པ་ཡིན་ན་རྙིང་མའི་དགོན་ཚོགས་ད་འཕེལ་བ་དང་མཉམ་དུ་ཨ་ནི་ཡང་སྲིད་ངོས་འཛིན་བྱས་པའི་བླ་ཆེན་དེ་འདྲའི་མང་ད་ཇེ་མང་ཇེ་མང་ལ་ཡང་ཕྱིན་ཡོད་རེད། དེའི་ནང་ནས་ད་བླ་ཆེན་ཡང་སྲིད་ངོས་འཛིན་གནང་པའི་འགའ་ཤས་ནང་ལོགས་ལ་ཨ་ནི་སྲིད་དོན་དང་འབྲེལ་བ་ཡོད་པ་དེ་འདྲས་བྱས། འགའ་ཤས་ཡང་ཚུལ་དང་མ་མཐུན་པའི་གཡོ་སྒྱུའི་ཐོག་ནས་ངོས་འཛིན་བྱས་པ་དེ་འདྲས་གང་མདོར་བསྡུས་པ་ཡིན་ན་བླ་མ་རྫུན་མའི་རིགས་དེ་མང་དུ་སོང་བས། གང་ལྟར་དེ་འདྲས་བྱས་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་ཆབ་སྲིད་ལ་ཡང་ཨ་ནི་གནོད་ཚབས་ཆེན་པོ་བྱུང་བ་དེ་འདྲའི་ལོ་རྒྱུས་བཀོད་གནང་ཡོད་རེད། དེའི་ནང་ནས་ད་1791ནས་བྱས་པ་ཅིག་གིས་1793ལོའི་བར་དུ་ཨ་ནི་བོད་དང་ང་ཚོ་བལ་ཡུལ་གྱི་གོར་ཁ་དམག་འཁྲུག་བྱུང་བའི་སྐབས་ལ་ཨ་ནི་བོད་གཞུང་གིས་ད་ལྟ་མན་ཇུའི་དམག་རོགས་ཞུ་དགོས་ཡ་གི་གནས་ཚུལ་བྱུང་བ་རེད། དེ་ནང་བཞིན་གྱི་ད་གོར་ཁ་དམག་དེ་ཚོ་ཕར་མཐར་སྐྲོད་བཏང་ཚར་བའི་རྗེས་ལ་ཡ་ད་མན་ཇུའི་དཔོན་རིགས་དེ་ཚོས་ཨ་ནི་བོད་གཞུང་གི་ང་ཚོ་འཛིན་སྐྱོང་གི་ད་ཆབ་སྲིད་ཟེར་ནས་མི་འདུག་དེ་ཚོ་ཚགས་ཚུད་པོ་ཡོང་ཡ་ལ་ཡ་ཨ་ནི་ཁོ་ཚོས་བསྙད་བཏགས་པ་ཟེར་ནས་མི་འདུག་ཁ་བཏགས་ནས་ཨ་ནི་གྲོས་འདེབས་དོན་ཚན་29དེ་འདྲ་ཡོད་པ་ཅིག་བཏོན་ཡོད་རེད། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་རིན་པོ་ཆེ་དེ་ནང་བཞིན་གྱི་ད་ང་ཚོ་མཁོ་ཐོག་ཏུ་ཡོད་པའི་བླ་མ་དེ་ཚོའི་ཡང་སྲིད་དེ་ཚོ་གསེར་བུམ་དཀྲུགས་བྱས་ཐག་གཅོད་བྱེད་དགོས་ཡ་གི་ཨ་ནི་གྲོས་འདུན་དེ་འདྲས་བཏོན་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་ནང་ནས་ད་སྐུ་ཕྲེང་རེ་ཟུང་ཅིག་རེད། དེ་ནང་བཞིན་གྱི་ད་ལྟ་བླ་ཆེན་ནང་ནས་བླ་ཆེན་གཞན་ག་ལ་གང་འཚམ་ཅིག་ཡང་གསེར་བུམ་དཀྲུག་འདོན་བྱས་པ་དེ་འདྲས་བྱུང་ཡོད་རེད། དེ་ནང་བཞིན་གྱི་ད་གསེར་བུམ་དཀྲུག་འདོན་གྱི་ཆོ་ག་ལ་ཆ་བཞག་པ་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་མཆོག་འཇམ་དཔལ་རྒྱ་མཚོས་ལྗགས་རྩོམ་གནང་དེ་འདྲས་བྱུང་ཡོད་རེད། འོ་ད་དེ་འདྲས་གང་ལྟར་ལམ་སྲོལ་དེ་བྱུང་བའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་དགུ་པ། རྒྱལ་མཆོག་སྐུ་ཕྲེང་13པ། ཨ་ནི་རྒྱལ་མཆོག་སྐུ་ཕྲེང་14པ། རྒྱལ་མཆོག་སྐུ་ཕྲེང་གསུམ་པ་དེ་ཚོ་གསེར་བུམ་དཀྲུག་འདོན་བཅས་བྱས་ཡོད་མ་རེད། ད་དེའི་ནང་ལོགས་ནས་རྒྱལ་མཆོག་སྐུ་ཕྲེང་10པ་ཡི་ཆ་བཞག་པ་ཡིན་ནའི་ཡང་སྲིད་འཁྲུལ་བྲལ་ངོས་འཛིན་གནང་ཟིན་པ་རེད། ཡིན་པས་ན་ད་དོན་དག་དངོས་ལ་ཡང་ཨ་ནི་དེ་འདྲའི་གསེར་བུམ་དཀྲུག་འདོན་བྱས་ཡོད་མ་རེད་དེ། ཡང་ཅིག་མན་ཇུའི་ག་རེ་ཟེར་རེད། ད་ངོ་མ་ཐོགས་པའི་བཟོ་འདྲ་བྱས་ནས་ཨ་ནི་གསེར་བུམ་དཀྲུགས་པ་ཡིན་ཟེར་གི་དེ་འདྲའི་གང་ལྟར་གསལ་བསྒྲགས་གསེར་བུམ་དཀྲུགས་པའི་གསལ་བསྒྲགས་བྱེད་དགོས་ཡ་གི་གནས་སྟངས་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ད་གང་ལྟར་དངོས་སུ་གསེར་བུམ་དཀྲུག་འདོན་བྱས་པ་དེ་རྒྱལ་བ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་དང་12པ་མི་གཉིས་མ་གཏོགས་བྱུང་ཡོད་མ་རེད། དེའི་ནང་ལོགས་ནས་སྐུ་ཕྲེང་12པ་ང་ཚོ་གསེར་བུམ་ད་མ་དཀྲུགས་སྔོན་ནས་རྒྱལ་བའི་ཡང་སྲིད་ལ་ཡང་ཐུགས་གཏན་འཁེལ་ཟིན་པ་ཡིན་ཙང་། ད་གང་ལྟར་གསེར་བུམ་དཀྲུགས་པའི་ལམ་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་གི་ནས་ད་ངོས་འཛིན་གནང་པ་དེ་རྒྱལ་མཆོག་སྐུ་ཕྲེང་11པ་གཅིག་པུ་མ་གཏོགས་བྱུང་ཡོད་མ་རེད། དེ་ནང་བཞིན་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་པཎ་ཆེན་སྐུ་ཕྲེང་བརྒྱད་པ་དང་པཎ་ཆེན་སྐུ་ཕྲེང་དགུ་པ་གཉིས་ནང་ལོགས་ནས་ད་གསེར་བུམ་དཀྲུག་འདོན་བྱས་པ་ཧ་ལམ་བྱུང་ཡོད་མ་རེད། དེ་ནང་བཞིན་གྱི་ད་གསེར་བུམ་དཀྲུག་ཡས་ཀྱི་ལམ་སྲོལ་འདི་ང་ཚོ་མན་ཇུའི་ད་བཙན་ཤུགས་དང་དབང་ཤུགས་ཀྱི་དེ་འདྲ་ཅིག་རེད་མ་གཏོགས། བོད་མི་རང་གི་སྔས་མ་ང་ཚོ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་མ་ཡིན་པའི་བླ་ཆེན་ཚོས་ཡང་སྲིད་ངོས་འཛིན་བྱས་པའི་དོན་ཚན་ཐོག་ལ་ཡང་ང་ཚོ་བོད་མི་རང་གི་ཅིག་ཡིད་ཆེས་བྱ་ས་ཅིག་དང་། ཡང་ཆོས་ལུགས་ཐོག་ནས་དེ་འདྲས་ཀྱི་ག་རེ་ཟེར་ཡང་སྲིད་ངོས་འཛིན་བྱེད་ཐབས་ཅིག་དེ་འདྲས་དམིགས་བསལ་གྱི་ངོས་འཛིན་དེ་འདྲས་གནང་གི་ཡོད་མ་རེད། ད་ཡིན་པ་ཡིན་ན་ཁོ་དྲང་བདེན་གྱི་ཐོག་ནས་ཅིག་ལག་བསྟར་བྱས་པ་ཡིན་ན། ང་ཚོ་ཡོངས་གྲགས་ཀྱི་ད་དཔེར་ན་ཟས་འབྲེལ་འབྲི་བ་ཟེར་བ་དེ་འདྲའི་ཐབས་ལམ་དང་གཅིག་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཆོག་པ་དེ་འདྲའི་ཡང་ངོས་འཛིན་གནང་མཁན་ཡོང་གི་ཡོད་རེད། དེ་ནང་བཞིན་ད་1880ལོ་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ད་ཡང་སྲིད་ངོས་འཛིན་གནང་བའི་སྐབས་ལ་བོད་དང་ཨ་ནི་མན་ཇུའི་མཆོད་ཡོན་གྱི་འབྲེལ་བ་ཧ་ལམ་ཆད་ཚར་བ་རེད། དེ་ཡིན་དུས་ད་མན་ཇུའི་གནོན་ཤུགས་སྐབས་དེ་དུས་ཏོག་ཙམ་ཕྲན་བུ་ཅིག་ཡོད་རེད། ཡིན་པ་ཡིན་ནའི་སྐབས་དེ་དུས་པཎ་ཆེན་སྐུ་ཕྲེང་བརྒྱད་པ་དང་ཨ་ནི་གནས་ཆུང་དང་བསམ་ཡས་ཆོས་སྐྱོང་ལ་སོགས་པ་ཁོ་རང་ཚོའི་ལུང་བསྟན་རེད། དེ་ནང་བཞིན་གྱི་མ་གཅིག་དཔལ་ལྡན་ལྷ་མོའི་ལྷ་མཚོ་བླ་མཚོའི་ཚོམས་ཆེན་ལ་སོགས་པ་གང་ལྟར་སྒོ་གང་ས་ནས་ཨ་ནི་ཡང་སྲིད་འཁྲུལ་བྲལ་ངོས་འཛིན་བྱུང་བ་ཡིན་པ་ཡིན་ཙང་། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པར་ཆ་བཞག་པ་ཡིན་ནའི་གསེར་བུམ་དཀྲུག་འདོན་མ་དགོས་པའི་ཐོག་ནས་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་བ་རེད། ཡོངས་གྲགས་ཀྱི་ད་ང་ཚོ་ངོས་འཛིན་གནང་ཡ་ལ་སོགས་པ་འོ་ད་དེ་འདྲས་བྱུང་ཡོད་རེད། ད་དེ་ཚོའི་སྐོར་དེ། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་ད་མཐའ་མའི་ཆོས་འབྲེལ་ཞལ་གདམས་ནང་ལོགས་ལ་གསལ་པོ་བྱས་བཀོད་གནང་བ་དེ་ཚོའི་ཐོག་ནས་མཁྱེན་རྟོགས་ཐུབ་པའི་གཅིག་རེད། ད་དེ་ནས་དཔེར་ན་ང་ཚོ་1939ལོ་ལ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་རྒྱལ་བའི་ཡང་སྲིད་ལ་ངོས་འཛིན་གནང་པའི་སྐབས་ལ་ཨ་ནི་བོད་རྒྱ་མཆོད་ཡོན་གྱི་འབྲེལ་བ་ཆད་ཟིན་པ་ཡིན་ཙང་། ཨ་ནི་གསེར་བུམ་དཀྲུག་འདོན་དགོས་དང་མ་དགོས་ཀྱི་ད་གླེང་གཞི་ཙམ་ཡང་བྱུང་ཡོད་མ་རེད། དེ་ཡིན་དུས་ད་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་ཡང་སྲིད་ངོས་འཛིན་གནང་པའི་སྐབས་ལ་ང་ཚོ་ལྷ་དང་བླ་མའི་ལུང་བསྟན་རེད། དེ་ནང་བཞིན་གྱི་ལྷ་མོའི་བླ་མཚོ་ལ་ཡང་ཐུགས་སྲས་ཕེབས་པའི་སྐབས་ལ་ཨ་ཀ་མ་ལ་སོགས་པ་དེ་འདྲས་ཀྱི་ད་རྟགས་དང་མཚན་མ་དེ་འདྲས་བྱུང་བ་དང་ཚང་མ་ལ་གཅིག་མཐུན་གྱི་ཐོག་ནས་ ཨ་ནི་ཡང་སྲིད་ངོས་འཛིན་གྱི་བྱེད་སྒོ་དེ་ཚོ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་ཚབ་རེད། བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཐོག་ནས་ཐག་གཅོད་བྱས་པ་རེད་མ་གཏོགས་རྒྱ་མིའི་ཕྱོགས་ནས་དེ་ཚོའི་ཐོག་ལ་ཡང་ཐེ་ཇུས་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་མེད་པ་འདི་ད་ཡོངས་གྲགས་ང་ཚོ་རྒྱལ་རབས་ལོ་རྒྱུས་དང་དངོས་ཡོད་གནས་ཚུལ་དང་ཞིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡང་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྐོར་འབྲེལ་ཡོད་ཀྱི་ཐོག་ནས་ཡང་ཅིག་བསམ་འཆར་དོན་གཅིག་ཐོག་ནས་སིལ་བུ་དཀྲུག་མི་དགོས་པའི་བཀའ་འཁྲོལ་སྤྲད་པ་ཡིན་ཟེར་ལ་སོགས་པ་འདི་འདྲས་ཁོང་ཚོས་ད་ལོ་རྒྱུས་ལ་ཡང་འཁྱོག་བཤད་བྱས་ནས་འདི་འདྲས་བཟོས་ཡོད་རེད། འོ་དེ་འདྲའི་ཐོག་ནས་གང་ལྟར་མདོར་བསྡུས་པ་ཡིན་ན། ང་ཚོ་ཡང་སྲིད་ངོས་འཛིན་ཐོག་ནས་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ནང་ནས་སྐུ་ཕྲེང་11་པ་མ་གཏོགས་གཞན་དག་དེ་སིལ་བུ་དཀྲུག་འདོན་བྱས་པ་བྱུང་ཡོད་མེད་བྱུང་མེད་པའི་ད་གནས་ཚུལ་དེ་འདྲ་རེད་ལགས། དེ་གསུང་དུས་ད་གསེར་བུམ་དཀྲུག་ཡ་དེ་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་མ་རེད་པ། ཡང་སྲིད་ངོས་འཛིན་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ད་ཏག་ཏག་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནི་ཡང་སྲིད་ད་ངོས་འཛིན་ཞུས་གནང་པའི་སྐབས་ལ་ནས་ད་ལྟ་གསུང་དུས་རྒྱལ་མཆོག་སྐུ་ཕྲེང་11་པ་གཅིག་པུ་ནི་གསེར་བུམ་དཀྲུག་གནང་བ་རེད་གསུང་གི་དེ་ཡིན་ནའི་གསེར་བུམ་དཀྲུག་གནང་ཡ་དེ་ཡང་གསེར་བུམ་རང་ལ་གཞི་བཞག་པ་གཅིག་གི་ཆགས་གནང་གི་ཡོད་ས་མ་རེད། གོང་ལ་ང་ཚོ་ཡང་སྲིད་ནི་ངོས་འཛིན་གནང་ཕྱོགས་དང་དེ་གས་ཀྱི་ཐོག་ལ་ཡིན་ན་ང་རང་ཚོའི་ད་གཅིག་གི་བོད་པའི་ནི་སྲོལ་རྒྱུན་གྱི་ད་འགྲོ་སྟངས་གཞི་བཟུང་ད་ག་རང་གཅིག་གནང་བྱས་བྱས་ཕེབས་པ་གཅིག་ཆགས་ཀྱི་ཡོད་ས་རེད་ལ། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་11་པ་ད་ཡང་སྲིད་ངོས་འཛིན་གྲུབ་པའི་རྗེས་ལ་ཡིན་པ་ཡིན་ན། ད་ཕོ་བྲང་པོ་ཏ་ལ་ལ་ནི་གདན་ཞུ་གནང་གི་ཡོད་དུས། ཡང་སྐབས་དེ་དུས་ཀྱི་གནས་ཚུལ་ཐོག་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག། རྒྱལ་མཆོག་11་པ་མཁས་གྲུབ་རྒྱ་མཚོའི་མཛད་པའི་སྐོར་ལ། ད་རན་མཁན་སྤྲུལ་བློ་བཟང་འཕྲིན་ལས་རྣམ་རྒྱལ་ནས་མཛད་པའི་ངོ་མཚར་ལྷའི་རོལ་མོ་ཟེར། ད་འདི་ཁོང་གི་རྣམ་ཐར་ངོ་མཚར་ལྷའི་རོལ་མོ་ནས་གཞི་བཅོལ་ནས་དེ་ག་བྲིས་ཡོད་རེད་ན། ཆུ་སྟག་1842་ཉིན་ཟླ་བ་བཞི་པའི་ཚེས་14་ཉིན་རི་རྒྱ་བསམ་གཏན་གླིང་ནས་ཆིབས་བསྒྱུར་རྒྱས་པའི་ལམ་གྱི་ཆིབས་བསྒྱུར་གྱིས་ཕུན་ཚོགས་འདོད་རྒུ་ཐང་དུ་བཞུགས་སྒར་དུ་བཞུགས་ཞག་དང་། ཚེས་15་ཉིན་བོད་ལྗོངས་ཆེ་དགུའི་ཆིབས་རགས་དང་མན་ཇུ་གོང་མའི་ཁྲི་ཕེབས་ལེགས་འབུལ་ཞུ་བར་ཆེད་གཏོང་གནང་བའི་སྐུ་ཚབ་ལྕང་སྐྱ་ཧུ་ཐོག་ཐུ་དང་ཕྱི་འབྲེལ་དཔོན་རིགས་ལྷ་སྡོད་མན་ཇུའི་ཨམ་བན་ཁ་པའི་ཨ་ཙརྱ་སོགས་མིག་གིས་མི་བཟོད་པའི་ཆིབས་རགས་དང་སེ་འབྲས་གླིང་ག་སེ་འབྲས་ལྷ་ས་རུ་བཞི་དང་ཉེ་འཁོར་གཞིས་ཀ་ནས་བྲོ་པ་གཞས་མ་སོགས་ཀྱིས་མདུན་བདར་བཞིན་པ་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལའི་གསེར་ཁྲིར་ཞབས་སོར་འཁོད་ས། དེ་ནས་བཀྲ་ཤིས་ལྷུན་པོ་དང་རྒྱལ་ཚབ་ནུ་མི་ཧན་མན་ཇུ་སྐུ་ཚབ་གདན་ས་གསུམ་བཀའ་བློན་དྲུང་ཆེ་དབུས་གཙང་ཚོ་ཆེན་ས་སྐྱ་འབྲི་སྟག་གསུམ་སྡེ་དགེ་ས་སྤྱོད་སོགས་བོད་ལྗོངས་ལྷ་མི་ལྷ་སྡེ་མི་སྡེ་རྣམས་ནས་ཁྲི་ཕེབས་མཛད་སྒོ་ཟླ་བ་དྲུག་གི་རིང་ཟམ་མི་ཆད་པར་རྟིང་འབུལ་ཞུས། ལོ་འདིར་ཧོར་ཁོག་གླིང་ཚང་རུ་དམ་སྡེ་དགེ་བཅས་ཀྱི་ཁུལ་དུ་ས་གཡོས་ཤུགས་ཆེ་བརྒྱབ་སྟེ་མི་ཕྱུགས་དང་ས་ཁང་ལ་སྐྱོན་ཤོར་བྱུང་བར་དབུས་གཞུང་ནས་སྐོར་ཞིབ་ཆེད་བསྩལ་གྱིས་སྐྱོབ་གསོ་དང་རྒྱུ་དངོས་ཀྱི་རིགས་རྒྱ་ཆེན་པོ་གནང་ས། ད་འདི་ཆུ་ཡོས་བཀའ་ཤག་གྲོས་འདེབས་ནང་ནས་བཤད་དགོས་རེད། བཀའ་ཤག་གྲོས་འདེབས་ཀུན་གསལ་མེ་ལོང་ཟེར་གྱི་འདུག་འདི་ནང་ལ་གསལ་དགོས་རེད། ལོང་། ད་དེ་ནས་ནི་རྒྱལ་མཆོག་སྐུ་ཕྲེང་11་པ་མཁས་གྲུབ་རྒྱ་མཚོ་མཆོག་ནི་ཕོ་བྲང་པོ་ཏཱ་ལ་ནི་གསེར་ཁྲི་མངའ་གསོལ་ཞུས་གནང་པ་དང་། ད་སྐབས་དེ་དུས་གསེར་ཁྲི་མངའ་གསོལ་ཞུས་གནང་དུས་དགུང་ལོ་5་ལ་ཕེབས་གནང་གི་ཡོད་ཟེར་བ། འོ་ད་ག་རེད་ལགས། དགུང་ལོ་5་ལ་ཕེབས་པ་དང་ད་བོད་ལོ་བྱས་པ་ཡིན་ན་ཆུ་སྟག་འཁེལ་གྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1842་ལོའི་བོད་ཟླ་བཞི་པའི་ཚེས་པ་14འི་ཉིན་མོ་དེ་ད་ལྟ་དེའི་སྔོན་ལ་ཞུས་པ་ནང་བཞིན་རེད། རི་རྒྱ་བསམ་གཏན་གླིང་ལ་ཡང་ཟླ་བ་10་ཙམ་བཞུགས་པ་ཡིན་ཙང་། ཨ་ནི་རི་རྒྱ་བསམ་གཏན་གླིང་ནས་ད་སྔོན་མ་གི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གོང་མ་ཚོའི་ལམ་སྲོལ་གཞིར་བཞག་བྱས་ནས་ཆིབས་བསྒྱུར་ཆེན་མོའི་ཆིབས་རགས་དང་ཨ་ནི་ཕེབས་བསུ་གཟབ་རྒྱས་གནང་བྱས། ཐོག་མར་འདོད་རྒུ་ཐང་ལ་ཡ་ཨ་ནི་སྐབས་དེ་དུས་བཞུགས་སྒར་བསྐྲུན་ཡོད་རེད། དེ་ལ་ཡ་དགོང་མོ་གཅིག་བཞུགས་བཞག་ན་ཨ་ནི་བོད་ཟླ་བཞི་པའི་ཚེས་པ་15འི་ཉིན་མོ་དེ་ང་ཚོ་ཡོངས་གྲགས་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་ཀྱི་དུས་ཆེན་འཁེལ་གྱི་ཡོད་པ་ཡིན་ཙང་དེ་དང་བསྟུན་བྱས་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་ཡ་གདན་ཞུའི་ཞབས་སོར་བཀོད། ཨ་ནི་ཞབས་སོར་བཀོད་པའི་རྗེས་ལ་ཡ་སྐབས་དེ་དུས་སྐྱབས་མགོན་རྒྱལ་ཚབ་ཁྲི་ཆེན་མཆོག་རེད། དེ་ནང་བཞིན་གྱི་ལྕང་སྐྱ་རིན་པོ་ཆེ་ཧོ་ཐོག་ཐུ་རེད། དེ་ནང་བཞིན་གྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་སྲིད་ཀྱི་དཔོན་པོ་ལ་སོགས་པ་ཚང་མ་ལོ་མཉམ་འཛོམས་ཀྱི་ཐོག་ནས་ཕོ་བྲང་པོ་ཏཱ་ལའི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཀྱི་བཞུགས་ཁྲི་ཆེན་མོ་ལ་ཡ་ཞབས་སོར་བཀོད། ཞབས་སོར་བཀོད་གྲུབ་པའི་རྗེས་ལ་ད་གསེར་ཁྲི་མངའ་གསོལ་གྱི་མཛད་སྒོའི་ཐོག་ལ་ཡ་ཨ་ནི་རྒྱལ་ཚབ་ནོ་མིན་ཧན་དང་ལྕང་སྐྱ་རིན་པོ་ཆེ་རྣམ་པ་གཉིས་ནས་མཇལ་དར་འབུལ་བཞེས་གནང་། དེ་ནས་ང་ཚོ་བླ་སྤྲུལ་དང་དཔོན་རིགས་རྣམ་པ་ཚོ་མཇལ་དར་ཕུལ་མཇལ་ཁ་གནང་ཡ་དང་ཨ་ནི་བཀའ་བགྲོ་སྟོན་ཆེན་ལ་སོགས་པ་རྒྱལ་མཆོག་སྐུ་གོང་མ་ཚོའི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་ནང་བཞིན་མཛད་སྒོ་གཟབ་རྒྱས་གནང་བྱས། གང་ལྟར་མདོར་བསྡུས་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་11་པ་མཁས་གྲུབ་རྒྱ་མཚོས་ཕོ་བྲང་པོ་ཏཱ་ལ་ཡ་གསེར་ཁྲི་མངའ་གསོལ་ཞུས་པ་རེད། ལོང་། ད་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་5་ལ་ཕེབས་དུས་གསེར་ཁྲི་མངའ་གསོལ་འདུག་སེ་ཞུས་གནང་བཞག་ལ། ཡང་སྐབས་དེ་དུས་སྤྱི་ཚོགས་ཀྱི་ང་རང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་རྒྱབ་ལྗོངས་ཀྱི་ཐོག་ནས་ཕར་ཕྱིར་དྲན་ཅིག་ཞུ་དུས་ཡིན་ནའི་སྐབས་དེ་དུས་ཡིན་པ་ཡིན་ན་ལ་དྭགས་ལ་བོད་དམག་དྲངས་པ་དང་དེའི་གནས་ཚུལ་བཅས་བྱུང་འདུག་དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་སྐབས་དེ་དུས་ཀྱི་ད་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་ཡང་ལ་དྭགས་ལ་དམག་དྲངས་གནང་པའི་སྐོར་ལ་ངོ་སྤྲོད་གནང་པ་ཅིག་ཡོད། སྔར་ལམ་གཞུང་གི་ཚོང་དང་ཇ་སྣམ་རིགས་བལ་སོགས་ལ་དྭགས་སུ་བཙོང་ཞིང་། བོད་གཞུང་གི་ཐོག་སྒོ་ཤིང་འབྲས་སྐམ་པོ་དང་ལས་སྣ་སོགས་རས་སོགས་སྒྲུབ་པ་ཡོང་དུས་ལ་ལ་དྭགས་པའི་ས་གནས་གར་སྐྱེལ་ལ་བསྡུ་སྒྲིག་དང་གཟན་ཤིང་རྟ་ཐབ་གཡོག་ རྟ་ཁལ་བཅས་གཏོང་ལོང་ཡོད་པ་ལྕགས་གླང་1841ནས་བཅད་འཐེན་བྱས་ས། ད་ལོ་ཁམས་འདིར་1841ནས་ད་བོད་གཞུང་གི་ནམ་རྒྱུན་རྟག་པར་རེ་ཞིག་ལ་དྭགས་ཀྱི་ནང་ལ་འདི་འགྲུལ་པ་བཏང་གི་ཡོད་རེད། ལས་སྣ་ཟེར་ད་འདིར་དར་རས་འདི་རེད། རས་ཆ་འདི། འདི་ཚོའི་གྲངས་སྒྲུབ་མཁན་དང་ཨ་ནི་ཤིང་ཏོག་སྐམ་པོ་སྒྲུབ་ག་ཅིག་ད་བོད་གཞུང་གི་ལ་དྭགས་ལ་བཏང་གི་ཡོད་རེད། ད་འདི་བཏང་ཡའི་སྐབས་ལ་ལ་དྭགས་ནང་ལ་ཨ་ནི་སྡོད་ས་དང་རྟ་ཁལ་ཅིག་ད་གང་ག་ལ་དྭགས་ཀྱི་འདི་གཅིག་གོ་ད་འདི་བཅད་པ་རེད། བོད་གཞུང་འགྲོ་ཡ་འདི་བཅད། བཅད་འཐེན་བྱས་པས་མ་ཚད་ས་ད་དུང་ལ་དྭགས་དང་སིང་པ་འབྲེལ་བའི་དམག་དཔུང་ཁྱོན་ཆེ་མངའ་རིས་སྐོར་གསུམ་གྱི་ནང་ལ་བཙན་འཛུལ་བྱས་ས། ད་འདི་ཚོ་ལ་དྭགས་ཀྱི་ནང་ལ་བོད་པའི་ཅིག་དབང་ཆ་ཡོད་པ་དེ་ཚོ་མེད་པ་བཟོས་པས་མ་ཚད། ད་དུང་དམག་མི་མར་བཏང་ནས་མངའ་རིས་སྐོར་གསུམ་ནང་ལ་ཨ་ནི་སིང་པའི་དམག་མི་འཛུལ་ཡོང་བ་རེད། དེའི་གནས་ཚུལ་སྟོད་སྒར་དཔོན་ནས་རྒྱལ་ཁབ་ཏུ་སྙན་ཞུ་འབྱོར་མ་ཐག་ས་གཙང་མདའ་དཔོན་པི་ཤོ་བ་དང་མདའ་དཔོན་ཟུར་ཁང་པ། ཚེ་བརྟན་དཔུང་བཅས་ས། མདའ་དཔོན་ཚེ་བརྟན་ཟེར་གྱི་འདུག་འདི་ཕ་གཞིས་ཀྱི་མིང་ཅིག་དང་མི་འདུག་དཔུང་བཅས་གཏོང་གནང་གིས་ས་གནས་སུ་སིང་དམག་དང་འཁྲུག་འཛིང་བྱས་པ། བོད་དམག་ལ་སོག་མདའ་དང་བོད་མདའ་ཉུང་ཤས་ལས་ཕལ་ཆེ་བ་མདའ་གྲི་མདུང་གསུམ་མ་གཏོགས་མེད་ས། བོད་པའི་དམག་མིའི་འཁྱེར་ཡག་དེ་སོག་མདའ་ཏོག་ཙམ་འཁྱེར་གྱི་ཡོད་རེད། སོག་མདའ་ཟེར་འདི་རེད། རྫས་བླུག་ཡ་ཡོད་པའི་མེ་མདའ་དེ། ད་ང་ཚོས་བོད་མདའ་བོད་མདའ་ཟེར་རེད། ད་བོད་མདའ་ཡག་ག་དེ་སོག་མདའ་ལ་ཆ་བཞག་གི་རེད། སོག་མདའ་ཟེར་ནས་སྔ་མ་སོག་པོས་བཟོས་པའི་མེ་མདའ་དེ་རེད། ད་སིང་པ་དམག་མི་དེ་ཚོ་གང་ག་ལོག་ལ་རྫས་བླུགས་ནས་དེ་ལ་མེ་དགའ་རྒྱུ་ཡོད་པ་ཅིག་ཡོད་རེད། མེ་མདའ་རྒྱག་བདེ་པོ་ཅིག་འདི་སིང་པའི་དམག་མི་འདི་འཁྱེར་བ་འདི་འདྲ་སོང་ཙང་བོད་པའི་དམག་མི་ཤུགས་ཆེན་པོ་རུ་བྱེད་མ་ཐུབ་པ་རེད། འདི་ཁ་ཐུག་དེ། བོད་པའི་དམག་མི་ཕྱིར་འཐེན་བརྒྱབ་ཡོང་བའི་སྒང་ལ་ཨ་ནི་དེ་ནི་སྟག་ལྷ་ཀོ་ཊ་ཟེར་འདི་བར་དུ་ཨ་ནི་ལ་དྭགས་ཀྱི་ད་སིང་པའི་དམག་དེ་འབྱོར་ཡོང་བ་རེད། ད་པས་འདི་ས་ཁ་དྲོ་ཤོས་ངོ་ཐུབ་པ་རེད། ས་ཁ་ངོ་ལ་འབྱོར་བ་རེད། སླར་ཡང་བོད་གཞུང་ནས་དམག་དོན་སྤྱི་ཁྱབ་བཀའ་བློན་དཔལ་ལུང་གི་འོག་ལ་མདའ་དཔོན་ཤ་ཁྲ་དབང་ཕྱུག་རྒྱལ་པོ་དང་། མདའ་དཔོན་ཤ་ཁྲ་དབང་ཕྱུག་རྒྱལ་པོ་ཟེར་འདི་རྗེས་མ་ད་བོད་ཀྱི་བཀའ་བློན་བྱས་ཡིན་ན་སྡེ་སྲིད་བྱེད་མཁན་འདི་རེད། འདི་དེ་ཙང་མདའ་དཔོན་ཡིན་པ་འདྲ་འདུག་འདི་ད་ཨ་ནི་དམག་མི་མང་པོ་ཅིག་བཏང་རེད། བོད་དམག་ཀྱང་ཕྱོགས་བགོས་ཨང་གསར་དང་སྟག་ལྷ་མཁར་རྫོང་ན་ཛོ་ར་ཝར་སིང་ད་དུས་ཚོད་སྒུག་ནས་ས་ད་ཟླ་བ་11པའི་ནང་ལ་བོད་པའི་ཟླ་བ་11པ་རེད། དགུ་འགྲིམ་པའི་སྒང་ལ་ཨ་ནི་གནམ་གྲང་ཤོས་སུ་སླེབས་སྐབས་ཡས་མས་ཚང་མ་དུས་གཅིག་ལ་ཕར་རྒོལ་ནས་ཕར་རྒོལ་བྱས་པ་ས་ཨ་ནི་དུས་གཅིག་ལ་དམག་བརྒྱབ་པ་རེད། ད་གཡས་གཡོན་གང་ག་ནས་ཨ་ནི་བོད་པས་དམག་བརྒྱབ་པ་རེད། ལ་དྭགས་ཀྱི་སྒང་ལ། ལ་སྲིད་ཀྱི་དམག་རྣམས་སེམས་ཤུགས་ཆག་ནས་ལམ་གང་ཐོབ་ལ་བྲོས་པ་རེད། ད་ནི་ཕྱི་རྒྱལ་ལ་དྭགས་ནང་བུ་ཐོབ་པ་བསྡད་ཕྱིན་པ་རེད། ད་བོད་དམག་གིས་རྗེས་འདེད་བྱས་ཏེ་གླེ་ནས་ཉིན་ལམ་གཅིག་གི་ས་ལྡུམ་ར་ཞེས་པའི་ས་ཆ་བར་བསྡད་ནས་བོད་དམག་སྒར་བཅོས་ཏེ་བསྡད་ས། ད་ཆུ་སྟག་1842ཀྱི་དབྱར་ཁ་མ་ཧཱ་རཱ་ཛ་གུ་ལབ་སིང་གིས་ས་དེ་ཝན་ཧ་རི་ཅན་དང་ཝ་ཟིར་ར་དུན་ཟེར་གྱི་དམག་མི་8000ཅིག་མི་ནག་བཏང་ཡོང་བ་རེད། བཏང་ནས་ཨ་ནི་རྡོག་རའི་དམག་མི་དང་བསྡེབས་ནས་ས། གློ་བུར་དུ་ལྡུམ་རར་མཚན་འགེབས་བྱས་ཏེ་ས་མཚན་ནག་པོ་མཚན་འགེབས་བྱས་པ་ཡིན་པ་འདྲ། བོད་དམག་ལ་ཕམ་ཉེས་ཆེན་པོ་བཏང་། མདའ་དཔོན་ཟུར་ཁང་དང་པེ་ཤི་དམག་སྤྱི་60སྐོར་གསོན་བཟུང་བྱས་ཏེ་གླེ་ལ་ཁྲིད་པ་རེད་ས། དེ་ཝན་ཧ་རི་ཅན་ཐུག་ནས་ལམ་སྣེ་བླངས་པ་ས་ད་སྐད་ཆ་བྱེད་ཡག་གི་འགོ་ཅིག་བཙུགས་གནང་ཡིན་པ་འདྲ། ལམ་སྣེ་བླངས་པར་གནས་སྐབས་གྲོས་ཆོད་ཅིག་འཇོག་རྒྱུར་གཉིས་མོས་བྱུང་བ་རེད་ས། ད་ཁོ་གཉིས་གནས་སྐབས་ཀྱི་དམག་མ་བརྒྱབ་ཅེས་སྐད་ཆ་བཤད་ཡག་ཅིག་གཏན་འཁེལ་བ་རེད། ལོང་ད་དེ་ནས་ཡང་རྒྱལ་མཆོག་སྐུ་ཕྲེང་11པའི་སྐུ་དུས་ལ་ཡང་ལ་དྭགས་ལ་ནི་བོད་ཀྱི་དམག་དྲངས་པ་དང་དེ་ནི་འབྲེལ་ཡོད་ཀྱི་ད་གནས་ཚུལ་ཅིག་ཆགས་ཀྱི་ལ། ཨ་ནི་ད་ཅི་གོང་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་བ་བཞིན་ནི་རྒྱལ་མཆོག་སྐུ་ཕྲེང་11པ་དགུང་ལོ་5ལ་ཕེབས་པའི་སྐབས་ལ་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་གསེར་ཁྲི་མངའ་གསོལ་ཞུས་གནང་བ་རེད། ཡང་ད་ག་ནང་བཞིན་དགུང་ལོ་7ལ་ཕེབས་པའི་སྐབས་ལ་སྐབས་དེ་དུས་ཀྱི་ནི་སྲིད་སྐྱོང་མཚོ་སྨོན་གླིང་ཡང་ཁྲི་ལས་ཕབ་པའི་གནས་ཚུལ་འདི་འདྲ་བྱུང་ཡོད་རེད་པ། ཨོ་ལགས་རེད། དེ་དུས་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་དགུང་ལོ་7ལ་ཕེབས་ཀྱི་ཡོད་རེད། བོད་ལོ་ཤིང་འབྲུག་རེད། སྤྱི་ལོ་བྱས་པ་ནི་1844ལོའི་བོད་ཟླ་བདུན་པའི་ནང་ལོགས་ལ་སྐབས་དེ་དུས་ཀྱི་སྲིད་སྐྱོང་མཚོ་སྨོན་གླིང་ནུ་མི་ཧན། མཚན་དངོས་དེ་ངག་དབང་འཇམ་དཔལ་ཚུལ་ཁྲིམས་རྒྱ་མཚོ་ཞུ་གི་ཡོད་རེད། སྐབས་དེ་དུས་ད་སྲིད་སྐྱོང་གི་ལས་འགན་འདྲ་པོ་དེ་ལོ་25ཙམ་ཅིག་བཞེས་པ་རེད། དེའི་རྗེས་ལ་ཨ་ནི་ང་ཚོ་སྲིད་སྐྱོང་གི་ཁྲི་ལས་ཕབ་བྱས་རྒྱང་ལ་ཡང་རྒྱང་འབུད་བཏང་ཡག་གི་གནས་ཚུལ་བྱུང་བ་རེད། རྒྱང་འབུད་བཏང་ཙམ་མ་ཟད་སྐབས་དེ་དུས་མཚོ་སྨོན་གླིང་གི་བླ་བྲང་གི་ད་འཛིན་དབང་དང་རྒྱུ་ནོར་དེ་གའི་ཚང་མ་ལོག་བོད་གཞུང་གི་གཞུང་བཞེས་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ཉེས་པ་ཚབས་ཆེ་པོ་དེ་འདྲས་བཏང་གནང་ཤག་ཡིན་པས་ནི་ད་མཚོ་སྨོན་གླིང་ཕྱོགས་ནས་ཉེས་པ་ག་རེ་ག་རེ་བསལ་ཡོད་མེད་དེ་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་དམིགས་བསལ་གསལ་ཁ་འདྲ་པོ་གང་ཡང་མི་འདུག་ད་དེའི་རྗེས་ལ་ཡང་ཨ་ནི་1844ལོའི་ཟླ་བ་8པའི་ཚེས་པ་6ནས་བྱས་པ་ཅིག་གིས་1845ལོའི་ཟླ་བ་4པའི་ཚེས་པ་26བར་དུ་ད་ལྟ་ཀུན་གཟིགས་པཎ་ཆེན་བསྟན་པའི་ཉི་མ་པཎ་ཆེན་སྐུ་ཕྲེང་7པས་ཨ་ནི་གནས་སྐབས་རིང་ག་བོད་གངས་ཅན་གྱི་ལྗོངས་ཀྱི་ད་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ཆབ་སྲིད་བསྐྱངས་གནང་བ་རེད། དེ་ཡིན་དུས་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་ནང་ནས་ཆབ་སྲིད་ཀྱི་ཐུགས་འགན་བཞེས་མཁན་ད་དང་པོའི་གྲས་དེ་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཡང་ཨ་ནི་1845ལོའི་ཟླ་བ་4པའི་ཚེས་པ་26ཉིན་མོ་དེ་ད་ལྟ་རྭ་སྒྲེང་ཨ་ཇི་ཐུ་ནུ་མི་ཧན། སྲིད་སྐྱོང་ལ་ཡང་བསྐོ་བཞག་གནང་། དེ་ནས་བྱས་པ་ཅིག་གིས་ད་རྒྱལ་བ་རྭ་སྒྲེང་གིས་སྲིད་སྐྱོང་གི་དམ་འབུལ་གནང་། དེ་ནས་མར་ད་ཆབ་སྲིད་ཀྱི་སྐུ་དབང་བཞེས་དེ་འདྲ་བྱུང་བ་རེད་ལགས། ལགས། བྱས་ཙང་ཡང་1844 ལོ་ལ་སྲིད་སྐྱོང་མཚོ་སྨོན་གླིང་ཁྲི་ལས་ཕབ་པ་དང་དེའི་སྐོར་གྱི་ཡང་རྒྱུ་རྐྱེན་དང་མང་པོ་ཅིག་གི་ཐོག་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་འདི་ནས་ཤིང་འབྲུག་ལོ་ཁམས་འདི་ཤིང་འབྲུག་རེད། བཀའ་བློན་ཤ་ཁྲ་དབང་ཕྱུག་རྒྱལ་པོ་སྨར་ཁམས་དང་གསང་སྔགས་ཁུལ་ཞིབ་དཔྱོད་ལ་ཐད། ལོ་འདིའི་ཁལ་ཁ་རྗེ་བཙུན་དམ་པའི་ཡང་སྲིད་རྩད་གཅོད་གདན་ཞུར། ཁལ་ཁ་རྒྱལ་ཁབ་བཞིའི་མི་སྣ་དང་ཐོར་གོད་རྒྱལ་བཙུན་སོགས་ཕྱི་དྲོའི་ལྟོས་ཆེ་བ་འབྱོར་ས། ད་འདིའི་ཁ་ཐུག་དེ་མཚོ་སྨོན་གླིང་རྒྱལ་པོ་དབུ་བརྙེས་ཡོང་ཡ་འདི་རེད། ལོ་འདི་ལོ་ཁམས་འདི་མཚོ་སྨོན་གླིང་རྒྱལ་པོ་རྒྱལ་པོ་གནང་ནས་ད་ལོ་20 རྩ་གྲངས་ཕྱིན་པ་རེད། ལ་དྭགས་ཀྱི་དམག་སྐབས་ལ་རྒྱལ་པོ་གནང་ནས་བཞུགས་ཡོད་རེད་ཁོང་། ད་འདི་དབུ་བརྙེས་བྱུང་བ་རེད་མཚོ་སྨོན་གླིང་རྒྱལ་པོ་འདི། མཚོ་སྨོན་གླིང་རྒྱལ་པོ་ནུ་སྨད་ངག་དབང་འཇམ་དཔལ་ཚུལ་ཁྲིམས་རྒྱ་མཚོ་བོད་ཀྱི་སྲིད་སྐྱོང་གི་ཐུགས་འགན་ལོ་24 བསྐྱངས་རྗེས་ས། ཕྱག་ལས་མཛད་ཕྱོགས་ཟུར་མི་འགའ་ཤས་ཀྱི་རྐྱེན་པས་ཁྲི་ལས་ཕབ་པ་རེད་ས། བླ་བྲང་འཛིན་དབང་གཞུང་བཞེས་གནང་། གོང་ས་མཆོག་སྐུ་ན་ཕྲ་བའི་རེ་ཞིག་སྲིད་ཀྱི་ཐུགས་འགན་ཀུན་གཟིགས་པཎ་ཆེན་བསྟན་པའི་ཉི་མ་མཆོག་ནས་གནང་དགོས་བཀའ་ཤག་དང་བོད་ལྗོངས་སྤྱི་ཚོགས་ནས་ཞུས་པ་རེད་ས། ད་པཎ་ཆེན་རིན་པོ་ཆེ་འདི་སྲིད་ཀྱི་ཐུགས་འགན་ཟླ་བ་6 མ་རེད། ཟླ་བ་9 མ་གཏོགས་བཞེས་ཡོད་མ་རེད། པཎ་ཆེན་བསྟན་པའི་ཉི་མས། འདིའི་སྐབས་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་སོང་ཙང་མཚོ་སྨོན་གླིང་མར་ཁྲི་ལ་ཕབ་པ་ད་ག་པཎ་ཆེན་རིན་པོ་ཆེ་ལ་ཕུལ་བ་རེད། ད་འདི་གནད་འགག་རབ་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་དང་མཚོ་སྨོན་གླིང་རྒྱལ་པོ་གཙང་མ་མཐུན་པ་རེད། མཚོ་སྨོན་གླིང་རྒྱལ་པོ་དགོངས་པ་ཐོན་ཡ་མཁན་གཅིག་པཎ་ཆེན་རིན་པོ་ཆེ་དང་གཙང་མཐུན་གྱི་ཡོད་མ་རེད། བྱས་ཙང་ད་མཚོ་སྨོན་གླིང་རྒྱལ་པོ་ཕབ་ཨ་ནི་པཎ་ཆེན་རིན་པོ་ཆེ་ཡ་འདི་བྱས་རབ་འདི། འདི་འདྲ་མེད་འགྲོ། པཎ་ཆེན་རིན་པོ་ཆེ་ལ་ཡ་ལུགས་གཉིས་ཐུགས་འགན་སྐྱེལ་རོགས་གནང་ཞུ་ཡ་རབ་འདི། ད་རྒྱལ་པོ་དང་གཙང་མ་མཐུན་པ་བྱས། རྒྱལ་པོ་ཁྲི་ལས་བབས་ཙང་ཚབ་ལ་གློ་བུར་ཅིག་ལ་པཎ་ཆེན་རིན་པོ་ཆེ་འདུག་སེ་ཕུལ་བ་འདྲ། བྱས་ཙང་མཚོ་སྨོན་གླིང་རྒྱལ་པོ་དེ་ཁྲི་ལས་བབས་པ་ད་ག་ནམ་རྒྱང་ཨ་ནི་མཚོ་སྨོན་གླིང་ཆོས་ར་ཟེར་ཅིག་ཡོད། ད་མཚོ་སྨོན་གླིང་རྒྱབ་ལོགས་དེ་རེད། དེའི་ནང་ལ་བཟང་བཙོན་བཟོ་རེ་བཞུགས་རེད། ཕྱག་མཛོད་དུ་ཁོང་ཚོ་གང་ག་ལྟག་འོག་རབ་གསལ་ཟེར་དེ་དེ་ཙང་ཡང་བཙོན་ཁང་རབ་དེ་ལྟག་འོག་རབ་གསལ་དེ་ཡིན་རྒྱུ་མཚོ་སྨོན་གླིང་ཁོངས་ཀྱི་ཡིན་པ་འདྲ། ད་དེའི་ནང་ལ་བཙོན་ལ་བཞག་ནས་ཁྲིམས་ཇི་ལྟར་བཏང་ཕྱག་མཛོད་དེ་ཚོ་ལ་ཁྲིམས་བཏང་ཞེ་དྲག་བྱས་པའི་ལོ་རྒྱུས་ཡོད་རེད། འདི་བྱས་པའི་སྒང་ལ་ཨ་ནི་མཚོ་སྨོན་གླིང་གི་ཡིག་ཞིབ། ད་ནང་ལ་རྒྱལ་པོའི་གཟིམ་ཆུང་ནང་ལ་ཨ་ནི་ག་སོར་བའི་ཕྱག་བྲིས་ཡོད་པ་དེ་ཡིག་ཞིབ་གནང་ག་ཨ་ནི་ཞལ་པད་ཚོ་ཐད་པ་རེད། ཞལ་པད་ཚོ་ཐད་པའི་སྒང་ལ་སེ་ར་སྨད་ནས་ཡིན་ན་མ་གྲྭ་ཤག་དེ་འདྲ་ཡོང་། དེ་ནང་ལ་འཛུལ་ཡོང་བྱས་ནས་ཞལ་པད་ཚོ་ཞེ་པོ་ཅིག་ཉེས་པ་རེད་ཁོང་ཚོས། ཉེས། རྒྱལ་པོ་ཡར་གདན་འདྲེན་ཞུས་ཕྱིན་པ་རེད། སེ་ར་སྨད་ལ་ཡར་གདན་འདྲེན་ཞུས། ཨ་ནི་བས་གཞུང་དང་འགལ་ཟླ་ཆགས་པ་རེད་ད། སེ་ར་གི་གྲྭ་ཤག་གི་རྒྱལ་པོ་ཡར་སེ་ར་སྨད་ལ་གདན་འདྲེན་ཞུས། ཞལ་པད་གཉིས་ཞལ་པད་ཟུར་ཁང་ཅིག་དང་རྐྱེན་འདི་བཤགས་པ་རེད། ཞེ་དྲག་ཉེས་བྱས་ད་གའི་ཉིན་གང་དུ་བཤགས་ཡོད་མ་རེད། ཉི་མ་ཁ་ཤས་ཀྱི་བར་དུ་སྙུང་གཟིམ་ཤག་ལ་སྙུང་ཞིག་རྐྱེན་འདི་བཤགས་པ་རེད། ཨ་ནི་སྤྱི་ཁང་སྤྱང་གྲུང་གི་ཚོ་ཞལ་པད་བཅོས་འདི་ཞེ་པོ་ཅིག་ཉེས་པ་རེད་ཁོང་ཚོས། འདི་འདྲ་སོང་ཙང་རྒྱལ་པོ་འདི་དབུ་བརྙེས་ཡོད་ཡག་ལ་རྒྱུ་མཚན་རབ་འདི་ད་ལྟ་གཤམ་དེ་གསལ་གི་རེད། གསལ་གི་རེད་དེ། རྒྱུ་མཚན་གཅིག་གི་ནང་ལ་མན་ཇུའི་ཨམ་བན་འདི་དང་དགའ་པོ་ཡོད་མ་རེད་ཡང་རྒྱལ་པོ། རྐྱེན་གཅིག་ནང་ལ་གཅིག་ལ་པཎ་ཆེན་རིན་པོ་ཆེ་དང་དགའ་པོ་མེད་བྱས་གཅིག་ལ་ཨམ་བན་དང་དགའ་པོ་ཡོད་མ་རེད། ཨམ་བན་དང་དགའ་པོ་མེད་ཙང་ཨམ་བན་གྱིས་དེ་ཙང་ངར་ངར་ཞེ་དྲག་བྱས་པ་རེད། ད་གང་མིན་ཟེར་རེད། སེ་ར་སྨད་དེ་བས་ད་བས་ཨམ་བན་རང་གི་འགན་ལེན་གཏོར་གི་ཡིན། གཏོར་གི་ཡིན་ས་དེ་ཙང་པཎ་ཆེན་རིན་པོ་ཆེ་ད་རྒྱལ་ཚབ་ནང་ནས་བཞུགས་ཡོད་རེད། པཎ་ཆེན་རིན་པོ་ཆེ་སྐུ་མདུན་ལ་ཡར་བཅར། ཨམ་བན་གྱི་དམ་ཕྲུག་ཅིག་དང་ཡར་ཕུལ། ང་བས་སེ་ར་སྨད་ལ་དམག་རྒྱབ་ཕྱིན་ང་སྲོག་ཕྱིན་ནའི་འགྱོད་པ་མེད། སེ་ར་སྨད་གཏོར་དགོས་ཡོད་ཟེར་ཨམ་བན་གྱིས་ངར་ངར་ལ་ཆགས་བྱས་པ་རེད། འདི་ལྟ་འདི་རེད། ཨམ་བན་གྱིས་བྱེད་བཟོ་རུ་བྱས་པ་མ་གཏོགས་ཅིག་གང་གཞུང་དམག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ཨམ་བན་གྱིས་ད་ག་སོ་རེད། མི་ག་སོ་རེད། དགྲ་མི་བསད་པའི་གོ་ལག་ཟེར་རབ་འདི་བྱུང་ན་བསམ་བསམ་རབ་ཅིག་ཨམ་བན་གྱིས་ངོ་སོ་རབ་ཅིག་ཁེ་ཡག་སོང་ལ་མེད་འགྲོ། ཨམ་བན་གྱིས་འདི་འདྲ་བྱེད་ཁ་བྱས་པ་རེད། འདི་ཁ་ཐུག་དེ། ཨམ་བན་མི་རང་འདི་ལ་ཙང་དགའ་གི་ཡོད་མ་རེད། མཚོ་སྨོན་གླིང་རྒྱལ་པོ་དགའ་གི་ཡོད་མ་རེད། ཨ་ནི་སྐབས་ཁེལ་རེད། ད་བོད་གཞུང་གི་ཨམ་བན་ག་སོ་རེད། རྒྱལ་པོ་དགོངས་པ་བཏང་ཙང་ཨ་ནི་ཨམ་བན་ལ་སྐབས་བྱུང་ན་ཨམ་བན་གྱིས་གཏོར་ག་འགྲོ་གིན་གང་མིན་ཚད་ཁྲིམས་མེད་ལུགས་འགལ་རེད། ཨ་ནི་བས་སྡེ་པ་གཞུང་ཞལ་པད་ཅིག་དང་ཉེ། རྒྱལ་པོ་ཅིག་དང་སེ་ར་སྨད་ལ་ཡར་གདན་འདྲེན་ཞུས་ཏེ་གང་མིན་ཚད་རེད། ཨམ་བན་གྱིས་ངར་ངར་ཞུ་བྱས་ཡོད་རེད། ལོང་། དེ་ནས་ད་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་9 ལ་ཕེབས་པའི་སྐབས་ལ་ནི་རབ་བྱུང་གི་བསླབ་སྡོམ་འབུལ་བཞེས་མཛད་གནང་ཡ་ད་དེ་ཅིག་གནང་ཡོད་རེད་བ། ཨོ་ད་ག་རེད་ལགས། ད་ལྟ་དགུང་ལོ་9 ལ་ཕེབས་པ། 1846 ལོ་ལ་སྐབས་དེ་དུས་ད་ཡོངས་འཛིན་གཙོ་བོ་དེ་ཀུན་གཟིགས་པཎ་ཆེན་བསྟན་པའི་ཉི་མ་མཆོག་ནས་མཁན་པོ་གནང་བྱས་རྒྱལ་མཆོག་སྐུ་ཕྲེང་11 པ་མཁས་གྲུབ་རྒྱ་མཚོ་མཆོག་ད་ལྟ་ལྷ་ལྡན་གཙུག་ལག་ཁང་གི་ང་ཚོ་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་སྤྱན་སྔ་ལ་ཡང་ཨ་ནི་བོད་ཟླ་4 པའི་ཚེས་པ་7 ཉིན་མོ་དེ་རབ་བྱུང་གི་སྡོམ་པ་འབུལ་བཞེས་གནང་། ད་དེའི་སྐབས་ལ་ཡང་ཨ་ནི་མཛད་སྒོ་དེ་ཚོ་ཡང་སྔོན་མ་རྒྱལ་མཆོག་སྐུ་གོང་མ་ནང་བཞིན་ཧ་ཅང་གི་མཛད་སྒོ་གཟབ་རྒྱས་གནང་བ་རེད། ད་དེ་དང་ཕྱོགས་མཚུངས་པ་ཡང་སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ཀྱི་ད་ཁྲལ་བསྡུ་ཁྲིམས་གནོན་ལ་སོགས་པའི་གལ་འགངས་ཆེ་གཅིག་འདི་ང་ཚོ་ད་གཙང་གི་ཕྱོགས་ཀྱི་ད་ལྟ་ རྒྱལ་རྩེ་དང་པ་སྣམ་ཁུལ་ལ་ཡང་ཨ་ནི་གཞུང་སྡུད་པ་དེ་ཚོ་ཁྲལ་འུ་ལག་དང་བུ་ལོན་ལ་སོགས་པ་དེ་འདྲས་མང་པོ་ཅིག་གི་ཉམ་ཐག་གནས་ལ་ཡང་ལྷུང་ཡས་རེད། དེ་ནང་བཞིན་གྱི་ད་ཁྲལ་བསྡུ་མ་ཟིན་པ་དེ་འདྲས་ཀྱི་གནས་ཚུལ་བྱུང་བ་ཡིན་ཙང་དེ་ཚོའི་ཐོག་ལ་བོད་གཞུང་ནས་ཨ་ནི་ཞིབ་དཔྱོད་བྱེད་མཁན་ཆེད་ཁག་བཏང་གནང་བ་རེད། བཏང་གནང་ནས་ཨ་ནི་དེ་ཚོའི་ཐོག་ནས་1847ལོ་ལ་ཨ་ནི་དེའི་རྩ་འཛིན་གཞིར་བཞག་བྱས་ནས་ད་ལྟ་མི་ལུགས་ཞིབ་གཞུང་ཟེར་དེ་ཁྲིམས་འདི་གསར་དུ་བཟོ་འགོད་གནང་བ་རེད། དེ་ནས་བྱས་པ་ཅིག་ད་1959ལོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཅིག་དུས་འགྱུར་མ་བྱུང་བར་དུ་ཨ་ནི་མི་ལུགས་ཞིབ་གཞུང་གཞིར་བཞག་བྱས་ནས་ཨ་ནི་ས་མི་དང་ང་ཚོ་ཁྲལ་བསྡུ་ཁྲིམས་ལེན་ལ་སོགས་པ་འདིའི་རྩ་བ་བཟུང་ས་འདི་མི་ལུགས་ཞིབ་གཞུང་གཞིར་བཞག་གནང་ནས་དེ་འདྲའི་གནང་བ་བྱུང་ཡོད་རེད་ལགས། ཨོ་ལགས་སོ། བྱས་ཙང་ཏག་ཏག་ཡང་ད་གའི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་གནང་བ་ཅིག་ཡོད། ད་དེ་ནང་ལོགས་ལ་ནི་རྭ་སྒྲེང་ནི་སྲིད་སྐྱོང་ལ་བསྐོ་བཞག་གནང་བ་དང་ནི་མི་ལུགས་ཞིབ་གཞུང་བཀོད་གནང་བའི་སྐོར་ལ་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་དེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་ཟླ་བ་9འི་རིང་གནང་སྟེ་ས་འཕྲལ་རྐྱེན་ཇི་བྱུང་མ་ཤེས་ཡང་། ལྟར་སྣང་དགོངས་ཞུ་གནང་སྟེ་དེ་འཕྲལ་བཀའ་ཤག་དང་གཞུང་ཞབས་ཆེ་ཁག་བོད་ལྗོངས་ཚོགས་འདུ་ཚང་མས་སྤྱི་མོས་ལྟར་རྭ་སྒྲེང་ཨེ་ཆི་ཧུ་ཐོག་ཐུ་བློ་བཟང་ཡེ་ཤེས་ཚུལ་ཁྲིམས་རྒྱལ་མཚན་ལ་སྲིད་སྐྱོང་གི་ཐུགས་འགན་ཕུལ་ས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྲིད་དམ་རྩིས་སྤྲོད་གནང་ནས་བཀྲ་ཤིས་ལྷུན་པོའི་གདན་སར་ཆེད་ཕེབས་གནང་། རྭ་སྒྲེང་ཨེ་ཆི་ཧུ་ཐོག་ཐུས་ཤིང་སྦྲུལ་1845ཟླ་བ་6པའི་ཚེས་12ནས་སྲིད་ཀྱི་ཐུགས་འགན་བསྐྱེད་པ་རེད་ས། ད་དེ་རྭ་སྒྲེང་རྒྱལ་པོ་ཐོག་མ་དེ་རེད། བ་ལང་དེ་མ་རེད། དེ་སྔོན་མ་གི་རྭ་སྒྲེང་རྒྱལ་པོ་དེ་རེད། ད་རྒྱལ་དབང་མཆོག་རབ་བཤད་མཁན་པོ། རྒྱལ་དབང་མཆོག་གིས་རབ་བཤད་མཁན་པོར་པཎ་ཆེན་རིན་པོ་ཆེ་གདན་ཞུས་ཀྱིས་མེ་རྟ་1846ཟླ་བ་4པའི་ཚེས་7ཉིན་ལྷ་ལྡན་ཇོ་བོ་རིན་པོ་ཆེ་སྐུ་མདུན་དུ་རྒྱལ་དབང་མཆོག་རབ་བྱུང་གི་སྡོམ་བཞེས་གནང་། ལོ་དེའི་རྒྱལ་རྩེ་པ་སྣམ་ཁུལ་ས་མི་ཞིབ་དཔྱོད་བསྐོ་སྩལ་གྱི་གཞུང་རྒྱུག་ཁྲལ་བསྡུ་མ་ཟིན་པའི་ཉམ་ཐག་དངོས་འབྲེལ་རྣམས་སྒེར་གཅོད་ཁག་ལ་གླང་གི་བུལ་ཏོག་ལྟ་བུ་རྩིས་སྤྲོད་དང་། ས་ཞིང་རྒྱ་ཆེ་བ་བར་མ་དོར་འཕྲུལ་གྱིས་འདེབས་པ་རྣམས་ལ་རྐང་གཞུང་གསར་འགོད་སོགས་གནང་སྟེ་མི་ལུགས་ཞིབ་གཞུང་ཞེས་རྩིས་ཁང་ལས་ཁུངས་ཀྱི་རྩ་འཛིན་མ་དེབ་གཏན་འབེབས་དང་། དེའི་ཕྱི་ལོར་ཞལ་པད་བཤད་གྲྭ་བ་ངོ་ལས་གྲྭ་ཡབ་ཆེ་ཚང་འདོད་པའི་སྐོར་ལ་ཞིབ་དཔྱོད་ལ་ཕེབས་པ་རེད་ས། མི་ལུགས་ཞིབ་གཞུང་བཀོད་མཁན་དེ་བཤད་གྲྭ་འདི་རེད། ག་སོང་རེད་པས། དོན་གྲུབ་རྡོ་རྗེ་ཟེར་མཁན་འདི་སྐད་གྲགས་ཆེན་པོ་རེད། བཤད་གྲྭ་དོན་གྲུབ་རྡོ་རྗེ་ཟེར་མཁན་འདི་དང་། མཁན་ཆེན་བསྟན་འཛིན་འཕྲིན་ལས་ཟེར་མཁན་འདི་སུས་དྲངས་ཀྱི་མི་ལུགས་ཞིབ་གཞུང་དུ་བཀོད་པ་རེད། ད་ལྟ་ཁོང་བཀའ་གནང་འདིར་མི་ལུགས་ཞིབ་གཞུང་ཟེར་མཁན་འདི་ག་རེད། ད་འདི་ཏོག་ཙམ་མི་འདྲ་ཅིག་ཡོད་རེད། ཞིབ་གཞུང་གཞན་པ་དང་གླང་གི་བུལ་ཏོག་ཟེར་མཁན་འདི་བྱུང་བ་རེད། གླང་གི་བུལ་ཏོག་ཟེར་མཁན་འདི་གཞུང་རྒྱུག་དབུས་གཙང་ནང་ལ་གཞུང་རྒྱུག་ཅིག་གཏོང་སོང་ན། དེ་ཁྲལ་གཅོག་འཁེལ་འགྲོ་གི་རེད། ཁྲལ། འདིའི་གཏོང་གི་ཁྲལ་དེ་མི་སེར་གཞན་པའི་སྐོར་ལ་གཏད། ད་གཏོང་སྒོ་དེ་ཟིན་མཁན་མ་བྱུང་རྗེས་ལས་དེ་ཁྲལ་དེ་མ་རྒྱུག་ན་འགྲིག་གི་ཡོད་མ་རེད། བྱས་ཙང་མི་སེར་བྱིངས་ཀྱི་ཐོག་ལ་བྱས་ནས་ཨ་ནི་ཁྲལ་གཅོག་ཡོང་གི་རེད། ད་འདི་འདྲས་བྱེད་མ་དགོས་བྱས་ཟེར་གི་རེད། རྒྱལ་རྩེ་དང་པ་སྣམ་དང་འདི་ཚོའི་ནང་ལ་གླང་གི་བུལ་ཏོག་ཟེར་གླང་གོག་གི་སྐེ་ལ་བེའུ་བཏགས་པ་ཡིན་ཟེར་གི་རེད། གླང་གོག་ཤུགས་ཆེན་པོ་ཅིག་བཏགས་ལ་བེའུ་ཆུང་ཆུང་ཅིག་བཏགས་པ་ཡིན་ཟེར་བྱས་ནས་གླང་གི་བུལ་ཏོག་ཟེར་མིང་བཏགས་ནས། པའི་ཁྲལ་རྒྱུག་མ་ཐུབ་མཁན་སྐྱོ་པོ་དེ་ཚོའི་གྲངས་མི་ཚང་ཆེན་པོ་རྩིས་སྤྲོད་བྱས་པ་རེད་ད། འདི་མི་ཚང་ཁོའི་ཕ་གིར་བལྟས་ནས་ཁོ་ཚོ་གཏོང་མ་བཅུག་བྱས་ནས། གཏོང་མ་བཅུག་བྱས་ནས་ཨ་ནི་མིག་ལྟ་བྱས། ད་གླང་གོག་ལ་བེའུ་བཏགས་པ་ཡིན་ཟེར་མི་ཚང་ཆེན་པོ་ཅིག་སྐྱོ་པོ་ཁོ་བཏགས་བཞག་པའི་སྒང་འདི་ལྟ་རྟོག་བྱས་ནས་འདི་བྱེད་ཀྱི་ཡོད་པའི་ཁུལ་རེད། རྗེས་མ་འདི་ཏོག་ཙམ་སྡུག་རུ་ཕྱིན་པ་རེད། ཁོས་རྦད་དེ་མི་ཚང་ཁོའི་ཨབ་རྐྱང་བྱས་པ་རེད། ཨ་ནི་ཁོ་གཏོང་རོགས་བྱེད་ཀྱི་འདུག་མི་ཚང་ཁོས་འགན་ལེན་བྱས། མི་ཚང་ཁོ་ཆེ་རུ་ཕྱིན། ཁོ་གཏོང་ཉེན་གཏོང་བཅུག་ཁྲལ་འདི་ད་གཞུང་ལ་ད་ཁྲལ་ད་འདི་ལ་སྐྱོན་ཡོད་མ་རེད། དེ་ཡིན་ནའི་གླང་གི་བུལ་ཏོག་རྗེས་མ་སྡུག་རུ་ཕྱིན་པ་ཡིན་ཟེར་གྱི་ཡོད་རེད། འོ་ད་འདི་རེད་གླང་གི་བུལ་ཏོག་ལོང་། དེ་ནས་ད་རྒྱལ་མཆོག་སྐུ་ཕྲེང་11པ་ཏག་ཏག་ནི་དགུང་ལོ་11ལ་ཕེབས་པའི་སྐབས་ལ་ད་དེ་ནས་གསན་བསམ་དབུ་འཛུགས་གནང་ཡ་དང་ནི་ལྷོ་གནས་དང་ནི་ཆོས་འཁོར་བསྐོར་གནང་ཡ་གི་མཛད་འཕྲིན་རྒྱ་ཆེན་པོ་ཅིག་བསྐྱངས་གནང་ཡོད་རེད་བ། ཨོ་ལགས་རེད། ད་ལྟ་དགུང་ལོ་11ལ་ཕེབས་པ་བོད་བྱས་པ་ཡིན་ན་ས་སྤྲེལ་རེད། སྤྱི་ལོ་བྱས་པ་ཡིན་ན་1848ལོའི་ནི་བོད་ཟླ་8པའི་ཚེས་པ་14ཉིན་མོ་དེའི་སྐབས་དེ་དུས་རྒྱལ་ཡབ་ལ་ཡང་དམིགས་བསལ་གྱི་ད་པདྨ་རཱ་གའི་ཏོག་དང་འགྲོ་དོན་མི་ཉི་མ་ཟེར་ལ་སོགས་པ་དེ་འདྲས་ཀྱི་ད་གོ་གནས་ད་གནང་བ་རེད། དེ་ནང་བཞིན་ད་སྐབས་དེ་དུས་དགུང་ལོ་12ལ་ཕེབས་པའི་སྐབས་ལ་ཨ་ནི་1849ལོ་ལ་སྤྱི་ཁྱབ་མཁན་པོ་རྙིང་པ་འདི་ད་ལྟ་རྒྱལ་རོང་བློ་བཟང་རྒྱ་མཚོ་ཟེར་དེ་སྐུ་ཚེ་མ་ཟིན་པ་རེད། དེའི་ཚབ་ལ་ཡང་ཨ་ནི་སྤྱི་ཁྱབ་མཁན་པོ་ལ་ཡང་ཨ་ནི་གཟིམ་དཔོན་བློ་བཟང་རབ་རྒྱས་བསྐོ་བཞག་གནང་བ་རེད། དེ་ནས་དགུང་ལོ་14ལ་ཕེབས་པའི་སྐབས་ལ་1851ལོ་སླེབས་ཀྱི་ཡོད་རེད། དེ་ནས་བྱས་པ་ཅིག་གིས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་དབྱར་ཁའི་བཞུགས་ས་དེ་དམིགས་བསལ་ནོར་བུ་གླིང་ག་ལ་ཡང་བཞུགས་ནས་དེ་ནས་ཨ་ནི་བོད་གཞུང་གི་ད་ལས་དོན་གནང་ཡག་གི་ད་ཞབས་གྲས་ཁག་དེ་ཚོ་ནོར་བུ་གླིང་ག་ལ་ཡང་ཨ་ནི་གཏན་འཇགས་བཞུགས་ཡག་ལ་སོགས་པ་སྲོལ་ཐོག་མར་རྒྱལ་མཆོག་སྐུ་ཕྲེང་11པའི་སྐབས་ནས་དབུ་ཚུགས་པ་རེད། ལོང་ཏག་ཏག་ནི་རྒྱལ་མཆོག་སྐུ་ཕྲེང་11པ་དགུང་ལོ་14ཕེབས་པའི་སྐབས་ལ་ ནོར་བུ་གླིང་ག་བཞུགས་གདན་འཇགས་ཡག་དེ་དབུ་འཛུགས་གནང་བ་རེད་གསུང་གི་ལ། ཨ་ནི་ཡང་ནོར་གླིང་ལ་བཞུགས་ཡག་དེ་དབུ་འཛུགས་གནང་བ་དང་། ཨ་ནི་དེ་ནས་ཡང་གྲྭ་སྐོར་ལ་ཕེབས་པའི་སྐོར་ལ་ཨ་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ས་སྤྲེལ་ལོ་1848ཀྱི་ལོ་རེད། ནོར་བུ་གླིང་ག་སྐལ་བཟང་ཕོ་བྲང་གི་དབུ་ཡབ་འོག་ཟེར་མཁན་གྱི་གཟིམ་ཆུང་དེ་འདི་ཚང་གསར་པ་བརྒྱབ་པ་རེད། དབུ་ཡབ་འོག་ཟེར་གྱི་རེད། དབུ་ཡབ་གཟིམ་ཆུང་གསར་རྒྱག་གནང་ས། དེའི་ཕྱི་ལོ་ནས་བྱས་ནས་ཨ་ནི་ཆོས་རའི་ནང་ལ་གར་ཕྲུག་གི་འདི་འཁྲབ་པ་ཡིན་པ་འདྲ། རྩེད་སྣ་རིམ་འདྲ་འཁྲབ་བྱས་འདི་འདྲ་བྱས་པ་འདྲ། འདི་ནས་ཨ་ནི་ག་ཚོད་རེད། ལོ་ལོ་ལོ་བས་རྒྱས་རྒྱས་རབ་ཕྱིན་རྗེས་ཨ་ནི་བོད་གཞུང་གི་ཞོ་སྟོན་ཟེར་མཁན་གྱི་ལྷ་མོ་འཁྲབ་ཡག་སྲོལ་དེ་ཐེངས་དང་པོ་དེ་འདི་རེད། སྔོན་ལ་ཆོས་རའི་ནང་ལ་གར་ཕྲུག་གི་འཁྲབ་བྱས་ཨ་ནི་འདི་རྒྱས་རྒྱས་རྒྱས་ཕྱིན་ནས་ཨ་ནི་རྗེས་མ་ལྷ་མོ་འཁྲབ་ཡག་སྲོལ་དར་རེད། ད་འདི་ནས་འདི་རེད། ག་རེ་ཟེར་དགོས་རེད། ལྕགས་ཕག་1858ཟླ་བ་བཞི་པའི་ནང་ནས་རྒྱལ་དབང་མཆོག་ནོར་གླིང་ཕྱག་བཞེས་སུ་ཕེབས་པར་སྔར་བས་ཞལ་བས་སུ་ཞབས་གྲས་གྲངས་བཅད་བདུན་ཕྲག་རེར་རེས་སྐོར་གནང་ཡང་འདི་ལོ་ནས་དབྱར་ཐོག་རེར་བརྟན་བཞུགས་གནང་ཟེར། ད་འདི་འདི་རེད། ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་བཞུགས་ཡ་གཏན་འཁེལ་བ་དེ་རེད། སྔོན་མ་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ཐུག་ཐུག་ཚེ་ནོར་བུ་གླིང་ག་བཞུགས་མ་གཏོགས་ཅིག་བདུན་རེ་ཙམ་གཉིས་ཙམ་མ་གཏོགས་བཞུགས་ཡོད་མ་རེད། ད་འདི་ནས་བྱས་ནས་ཨ་ནི་ནོར་བུ་གླིང་ག་འདི་རེད། ག་རེ་ཟེར་དགོས་རེད། དབྱར་ཁ་རིང་བརྟན་བཞུགས་གནང་། ཨ་ནི་ཞལ་བས་གཅིག་ཡས་མི་ག་བཞུགས་ཀྱི་རེད། རྩེ་ཕྱག་གཅིག་ཡས་མི་ག་བཞུགས་ཀྱི་རེད། དྲུང་ཆེན་མོ་གཉིས་ཡས་མི་ག་བཞུགས། ཨ་ནི་དྲུང་ཆེན་མོ་དེ་གཞིས་ཆགས་ཡིན་པ་ཡོད་མི་ག་བཞུགས་ཀྱི་རེད། ད་འདི་འདྲས་སུ་བྱས་ནས་པས་ཨ་ནི་གཏན་འཁེལ་ནས། ད་འདི་ནས་དགུན་ཁ་རྒྱལ་བ་རིན་པོ་ཆེ་རྩེ་ལ་ཕེབས་ཀྱི་རེད། རྩེ་ལ་ཞེ་པོ་བཞུགས་གདན་འཇགས་ཀྱི་མ་རེད། ད་སྐུ་ཕྲེང་13པའི་སྒང་ལ་ད་བདུན་གཅིག་གཉིས་བཞུགས་ཨ་ཡོད། ཕྱིན་མ་གཏོགས་ཅིག་བདུན་ཁ་ཤས་རེ་འདི་བཞུགས་ཡོད་རེད། དགུན་ཁའི་རིང་རྩེ་ལ་ཕེབས། དབྱར་ཁའི་རིང་པས་ནོར་བུ་གླིང་ག་རང་ལ་བཞུགས། ད་འདི་སྲོལ་འདི་རྒྱལ་བ་འདིའི་ཐོག་ནས་བྱུང་བ་རེད། ད་འདི་ནས་ཆུ་བྱི་1852དང་ཆུ་གླང་1853སོ་སོར་ས་གོང་ས་མཆོག་གདན་ས་གསུམ་ལ་གསན་བསམ་དབུ་འཛུགས་ཀྱི་གྲྭ་སྐོར་དང་ལྷོ་ཁུལ་གནས་གཟིགས་སོགས་ལ་ཕེབས། ཞལ་བས་བཀྲ་ཤིས་ཁང་གསར་བ་དང་ལས་བྱེད་གཙང་མདའ་དཔོན་རྡོ་རྗེ་རྒྱལ་པོ། མི་དཔོན་ངག་ཕོད་པ་བཅས་སྨར་ཁམས་དང་བྲག་གཡབ་ཁུལ་དུ་མི་ཞིབ་ཏུ་ཐོན་ས། ལོ་དེར་ཀུན་གཟིགས་པཎ་ཆེན་བསྟན་པའི་ཉི་མ་དགུང་གྲངས་70ར་ཕེབས་ཏེ་དགོངས་པ་གཞན་སྟོང་དུ་གཤེགས། ལོང་། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ང་ཚོ་མུ་མཐུད་ཡང་ངོ་སྤྲོད་གནང་རོགས་གནང་། ད་དེ་ནས་ནི་རྒྱལ་བ་རིན་པོ་ཆེ་ཡང་གསན་བསམ་དབུ་འཛུགས་གནང་ཡ་དང་ལྷོ་ནས་ལ་ཕེབས་ཡ་ནི་ཆོས་འཁོར་བསྐོར་གནང་ཡ་ད་དེ་གས་ཀྱི་མཛད་པ་དེ་གས། ཨོ་ད་ག་རེད་ལགས། ད་སྐུ་ངོ་ཞྭ་སྒབ་པས་གསུངས་པ་ནང་བཞིན་རེད། ད་དགུང་ལོ་15ལ་ཕེབས་པ་དེ་ཆུ་བྱི་འཁེལ་གྱི་ཡོད་རེད། 1852རེད། དེ་ནས་དགུང་ལོ་16ལ་ཕེབས་པ་དེ་ཆུ་གླང་བྱས་1853། ད་ལོ་དེ་གཉིས་བསྟུད་མ་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་མཆོག་ནས་ད་དབུས་ཀྱི་གདན་ས་སེ་འབྲས་དགེ་གསུམ་སོ་སོ་ལ་ཡང་དམིགས་བསལ་གསན་བསམ་སློབ་གཉེར་གནང་ཡ་དབུ་འཛུགས་གནང་བྱས། སྔོན་མ་ད་མི་རྒྱལ་མཆོག་སྐུ་གོང་མ་ཚོའི་ལམ་སྲོལ་གཞིར་བཞག་བྱས་ནས་ཨ་ནི་གྲྭ་སྐོར་ལ་ཆིབས་བསྒྱུར་གནང་། ཨ་ནི་དེ་དང་འབྲེལ་ནས་ཧ་ཅང་གི་མཛད་སྒོ་གཟབ་ཅིང་རྒྱས་པ་དེ་འདྲ་གནང་བ་རེད། དེ་དང་འབྲེལ་བྱས་ད་ས་ཕྱོགས་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ཨ་ནི་བོད་མི་སེར་སྐྱ་ཁྲི་སྟོང་མང་པོ་ལ་ཡང་ཅིག་མཇལ་ཁ་གནང་ཡ་ད་བཀའ་ཆོས་གནང་ཡ་ལ་སོགས་པ་དེ་འདྲས་གནང་ཡོད་རེད། དེ་ནང་བཞིན་གྱི་ད་དེ་ང་ཚོ་རི་བོ་དགེ་ལུགས་པའི་གདན་ས་མ་དགོན་དེ་གྲྭ་རུ་ཅིག་དགའ་ལྡན་རྣམ་པར་རྒྱལ་བ་གླིང་ཡིན་པ་ཡིན་ཙང་ཨ་ནི་དགའ་ལྡན་རྣམ་པར་རྒྱལ་བ་ལ་ཕེབས། ཨ་ནི་དགའ་ལྡན་ནས་ད་ཕར་ལྷོ་ཁ་དེ་གུ་ལ་བརྒྱབ་པ་ཡིན་ན་ས་འབྲེལ་ཡིན་པ་ཡིན་ཙང་ཨ་ནི་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་དེ་བསམ་ཡས་ལ་སོགས་པ་ལྷོ་ནས་ཁུལ་ལ་ཡང་ཨ་ནི་གནས་གཟིགས་དང་དེ་འདྲར་ཆིབས་བསྒྱུར་གནང་། ཨ་ནི་ལྷོ་ཁའི་ཕྱོགས་ལ་ཕེབས་པའི་སྐབས་ལ་ཨ་ནི་མང་ཚོགས་ཚོས་ཅིག་གི་ཡ་རེ་སྐུལ་སྐྱབས་འཇུག་ཞུས་པ་ནང་བཞིན་ཆོས་ཀྱི་འཁོར་ལོ་བསྐོར་གནང་ཡ་དང་མང་ཚོགས་ཚོས་འདོད་པ་སྐོང་གནང་ཡ་ལ་སོགས་པ་དེ་འདྲས་གནང་བ་རེད། དེ་ནང་བཞིན་ད་དགུང་ལོ་16ལ་ཕེབས་པའི་སྐབས་ལ། ནི་1853ལོ་ལ་ཡོངས་འཛིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་བདུན་པ་པཎ་ཆེན་བསྟན་པའི་ཉི་མ་མཆོག་སྐབས་དེ་དུས་དགུང་ལོ་70ལ་ཕེབས་པའི་ཐོག་ལ་ཡང་ཨ་ནི་དགོངས་པ་ཆོས་དབྱིངས་ལ་བསྟིམས་པ་རེད། དགོངས་པ་ཆོས་དབྱིངས་ལ་ཐིམ་ཚུལ་བསྟན་པ་ཡིན་ཙང་ཨ་ནི་མི་པཎ་ཆེན་རིན་པོ་ཆེ་ད་དགོངས་རྫོགས་ཀྱི་མཆོད་འབུལ་དང་ཐུགས་སྨོན་གནང་ཡ་ལ་སོགས་པ་འདི་གའི་ཆ་ཚང་ལོ། རྒྱལ་མཆོག་མཁས་གྲུབ་རྒྱ་མཚོ་མཆོག་གི་ཐུགས་འགན་བཞེས་པ་ལ་སོགས་པ་འདི་འདྲ་བྱུང་ཤག་ལགས། ལགས་སོ། བྱས་ཙང་ད་རྒྱལ་མཆོག་ནི་སྐུ་ཕྲེང་11པ་ཡང་དགུང་ལོ་17ལ་བྱོན་གནང་པའི་སྐབས་ལ་སྐབས་དེ་དུས་ཡང་སྤྱི་ཁྱབ་མཁན་པོ་གསར་པ་དུ་སུ་བསྐོ་བཞག་གནང་ཡ་དང་ནི་དགུང་ལོ་18ལ་བྱོན་གནང་དུས་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་འདུག་ཨང་། འོ་ལགས་རེད། ད་རང་དགུང་ལོ་17ལ་ཕེབས་པ་ད་ལྟ་ཤིང་སྟག་1854ལོའི་ཟླ་བ་བརྒྱད་པའི་ནང་ལོགས་ལ་སྤྱི་ཁྱབ་མཁན་པོ་གསར་པའི་འོས་འཆར་ཁོངས་གཏོགས་ལ་ཡ་ད་ང་ཚོ་སུད་སི་ཆོལ་གསུམ་ཞེས་ཞུ་སྲོལ་ཡོད་པ་ནང་བཞིན་སྐུ་བཅར་གསོལ་དཔོན་ཆེན་མོ་དང་ཨ་ནི་སྐུ་བཅར་ལྕགས་ར་མཁན་པོ་གཉིས་ད་མི་བབས་ཅན་ཤོས་ལ་ཡ་ཕུལ་གནང་བ་རེད། དེ་ནས་ཚེས་པ་17ཉིན་མོ་དེ་ཨ་ནི་གསོལ་དཔོན་ཆེན་མོ་ངག་དབང་བསྟན་དར་ལ་ཡ་ཨ་ནི་སྤྱི་ཁྱབ་མཁན་པོའི་ལས་ཚབ་ལ་བསྐོ་བཞག་གནང་། ཨ་ནི་ལོ་འདི་ལ་ཡ་ད་ལྟ་ཁྲི་ཆེན་མཁྱེན་རབ་དབང་ཕྱུག་རྒྱལ་མཆོག་མཁས་གྲུབ་རྒྱ་མཚོའི་ཨ་ནི་ཡོངས་འཛིན་ལ་ཡ་བསྐོ་བཞག་གནང་བ་དེ་འདྲ་བྱུང་ཤག་དེ་ནས་དགུང་ལོ་18ལ་ཕེབས་པ་ད་ལྟ་1855ལོ་ལ་ཡ་ཨ་ནི་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་མཆོག་ནས། ད་བོད་གངས་ཅན་ལྗོངས་ཀྱི་ད་ལྷ་དང་མི་ལ་སོགས་པ་ཆ་ཚང་མི་རེ་འདུན་དང་གསོལ་འདེབས་ཞུས་པ་ནང་བཞིན་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་སྲིད་ ལུགས་གཉིས་གཉིས་ཀ་གི་ད་ཐུགས་འགན་བཞེས་ཡ་ལ་ཡ། ཨ་ནི་ཟླ་བ་དང་པོའི་ཚེས་པ་13་ཉིན་མོ་འདི་ད་གཟའ་སྐར་འཕྲོད་སྦྱོར་དགེ་བ་ཡིན་པ་ཡིན་ཙང་དེའི་ཉིན་མོ་འདི་༸གོང་ས་ལྷ་མིའི་རྣམ་འདྲེན་ཆེན་པོ་མཆོག་ལ་ཡ་ཨ་ནི་གངས་ལྗོངས་ཆོས་སྲིད་ཟུང་དུ་འབྲེལ་བའི་ངང་དུ་ད་གསེར་གྱི་འཁོར་ལོ་རྩིབས་སྟོང་ཕྱག་འཚལ་ལ་ཡ་འབུལ་བཞེས་གནང་བྱས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་སྲིད་ལ་ཡ་མངའ་དབང་བསྒྱུར་ཡ་ལ་སོགས་པ་འདིའི་ཐུགས་འགན་བཞེས། ཐུགས་འགན་བཞེས་པ་མ་གཞི་ད་མི་རྒྱལ་མཆོག་སྐུ་གོང་མ་ཚོའི་ལམ་སྲོལ་ནང་བཞིན་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་དེ་ཚོ་ཧ་ཅང་གི་གཟབ་ཞིང་རྒྱས་པ་གནང་ཡོད་རེད། དེ་ནང་བཞིན་གྱི་ད་ལོ་འདི་ལ་ཡ་ཨ་ནི་པཎ་ཆེན་སྐུ་ཕྲེང་བརྒྱད་པ་ད་སྐུ་ཕྲེང་བདུན་པ་ད་ཅི་གོང་ལ་ཞུས་པ་ནང་བཞིན་དགོངས་པ་ཞིང་ལ་ཕེབས་པ་ཡིན་ཙང་དེའི་ཡང་སྲིད་པཎ་ཆེན་སྐུ་ཕྲེང་བརྒྱད་པ་པཎ་ཆེན་བསྟན་པའི་དབང་ཕྱུག་སྐུ་འཁྲུངས་པ་རེད། ལོ་འདི་ལ་ཡ་སྐབས་དེ་དུས་ཡང་ང་ཚོ་གུར་དཀར་ཨ་ནི་སྔས་མ་ཆིངས་ཡིག་བཞག་པ་དེ་ཚོ་ལ་ཡ་རྩིས་མེད་བཏང་བྱས། ཡང་བོད་གངས་ཅན་གྱི་ལྗོངས་ཀྱི་ད་སྟོད་ཕྱོགས་ལ་ཡང་དམིགས་བསལ་ད་བཙན་འཛུལ་བྱས་ཀྱི་དམག་འཁྲུག་བསླངས་པ་རེད། དེ་འདྲའི་ཡང་གནས་ཚུལ་བྱུང་བ་རེད། དེ་ནང་བཞིན་ད་མི་རྒྱལ་དབང་མཆོག་ནས་གོང་ལ་ཞུས་པ་ནང་བཞིན་ལུགས་གཉིས་ཐུགས་འགན་བཞེས་ནས་ཟླ་བ་6་ཙམ་ཅིག་ཆབ་སྲིད་ཀྱི་ཐུགས་འགན་བསྐྱངས་པ་སོགས་པ་དེ་འདྲ་བྱུང་ཤག་ལགས། ལགས། ཏག་ཏག་ཡང་སྐབས་དེ་དུས་ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་སོང་། ད་ཡང་གུར་དཀར་དམག་ཡང་ཅིག་བོད་ནང་ལོགས་ལ་བསྐྱར་དུ་སླེབས་ཡ་ད་དེ་འདྲས་ཀྱི་རྙོག་དྲ་ཅིག་བྱུང་འདུག་འདི་ནས་ད་ད་ལྟ་བལ་བོད་ཀྱི་དམག་གི་ད་ཉེན་ཁ་ཅིག་འཕྲད་ཀྱི་ཡོད་པ་འདིའི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ད་ཆབ་སྲིད་ཐུགས་འགན་བསྐྱེད་པ་རེད། ཐུགས་འགན་བསྐྱེད་ཙང་རྒྱལ་ཚབ་དགོངས་པ་ཞུས་རྗེས་རྭ་སྒྲེང་ལ་ཕར་ལོག་ཐེབས་པ་རེད། ད་ལོ་མང་པོ་ཞིག་བལ་ཡུལ་ནང་ད་འདི་ཡང་འདི་རེད། ག་སོག་རེད། ང་ཚོའི་བོད་དང་བལ་ཡུལ་གཉིས་ཀྱི་ཡང་རྙོག་དྲ་རྗེས་མ་འདི་རེད། ད་ཡང་འདི་ཁ་ཐུག་དེ་ཞེ་དྲག་ང་ཚོ་སྐྱོན་ཤོར་ཡོད་རེད། ལོ་མང་པོ་ཞིག་བལ་ཡུལ་ནང་རྒྱལ་པོའི་རྒྱུད་པ་ཚོ་དང་བློན་ཆེན་ཚོ་ཕྱོགས་གཏོགས་བྱས་ཏེ་གསོལ་རས་མི་བདེ་བ་ཆེན་པོ་བྱུང་ཡང་མ་ཧཱ་ར་ཛ་ར་ཇན་དང་བི་ཀྲམ་ཤཱ་ས་སྐབས་སུ་ཇང་ག་བ་དུར། ད་འདི་འདིར་ཡིན་རྒྱུ་གོར་ཁ་རེད། འདི་ཚོ་བལ་པོ་མ་རེད། གོར་ཁ་ཁོ་རང་ཚོ་ནང་ཚགས་ད་གསོལ་རས་ཞེ་པོ་བྱུང་བ་རེད། འདི་བར་དེ། ཨ་ནི་ཇང་ག་བ་དུར་ཟེར་བའི་དམག་དཔོན་ལོ་གཞོན་འཇོན་པོ་ཞིག་ལ་རྒྱལ་པོས་བློན་ཆེན་གྱི་ལས་འགན་གནང་བ་དེས། བོད་ས་གཉའ་སྐྱིད་རོང་གསུམ་ལ་ཆིངས་མཐུན་ལ་མ་གནས་པའི་བརྙས་བཅོས་ཡང་ཡང་བྱས་པ་དང་ས། སྲིད་འཛིན་དབང་ཆ་རྒྱུན་འཇགས་ལ་གནང་བ་བཅས་ཀྱི་སྤོབས་པ་ཆེན་པོ་སྐྱེས་ཏེ་ས། གཉའ་ནང་དང་སྐྱིད་རོང་རྫོང་དགའ་ལུང་ཤར་སྤུ་རང་བཅས་སུ་གོར་དམག་འབྱོར་ཏེ་ས། བཅོམ་འཕྲོག་ཚོད་མེད་བྱས་པར། དབུས་མདའ་དཔོན་རང་བྱོན་པ་དོན་གྲུབ་རྡོ་རྗེ་དང་རྡོ་རྗེ་དོན་གྲུབ་དང་གཙང་མདའ་དཔོན་དཔལ་བརྩེགས་པ་དཔུང་བཅས་གཏོང་གནང་མཛད་ཀྱང་གོ་ལག་ཟ་ཞེན་ཐུག་པའི་འགྲོ་ཁྱབ་ཆེ་བ་མ་བྱུང་ས། ཞབས་པད་དཔལ་ལུང་ངོ་ལེགས་སྡེ་དགེ་དེ་བཞིན་ད་འདིའི་སྐབས་དེ་ཞབས་པད་དེ་ཚོ་དམག་སྐུལ་རྒྱག་ག་ཞབས་པད་དེ་ཚོ་ཐེབས་པའི་ལོ་རྒྱུས་འདུག་ག་ད་ཡི་གེ་སྟོད་ལ་དམག་རྒྱག་དགོས་ཡོད་ཙང་དམག་སྐུལ་སྐྱོང་ག་ཞབས་པད་དེ་ཚོ་རང་ངོ་མ་ཐད་ནས་དམག་སྐུལ་སྐྱོང་གི་ཡོད་འདྲ། གདན་ས་སེ་འབྲས་དགའ་གསུམ་ནས་དགེ་འདུན་ལོ་གཞོན་ཁྱོན་ཆེ་དང་། ཁྱོན་ཆེ་དང་བླངས་ཀྱིས་དམག་ཐོག་ཞུགས་པར་གོང་ས་སྐྱབས་མགོན་མཆོག་ད་འདིའི་ཁ་ཐུག་དེ་རྒྱལ་བ་རིན་པོ་ཆེ་པས་ཐུགས་ཞེ་དྲག་ཕམ་པོ་བྱུང་ནས་གྲྭ་པ་མང་པོ་ཞེ་པོ་ཅིག་སེ་འབྲས་དགའ་གསུམ་ནས་ཐོན་འགྲོ་གི་ཡོད་ཙང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པའི་ལོ་རྒྱུས་རེད། གོང་ས་སྐྱབས་མགོན་མཆོག་ཐུགས་ཡིད་བྱུང་བའི་ཚུལ་གྱི་བཀའ་ལས་རང་རེའི་ལས་ཀ་འདི་བསྟན་དོན་ཡིན་ཞེས་ཟེར་དགོས་ཀྱང་སེར་དམག་འདི་འདྲ་བསྐུལ་ནས་དགེ་འདུན་སོ་སོའི་སྒྲིག་ཁྲིམས་ཉམས་རྐྱེན་དང་འགྲོ་མི་མང་པོ་སྡོམ་པར་ཉམས་ཆག་གིས་བསྟན་པ་ལ་གནོད་ཚབས་ཆེ་བའི་བསྐུལ་མ་དགོས་པ་ཞིག་བྱུང་ན་ཞེས་ཡང་ནས་ཡང་དུ་ཕེབས་པ་དང་། ཐུགས་སྨོན་མཚམས་སྦྱོར་ཡང་ཡང་ཡང་གནང་བའི་བྱིན་མཐུའམ་བསྟན་སྲུང་དམ་ཅན་རྒྱ་མཚོའི་ཕྲིན་ལས་ལྟ་བུས་སྐབས་འདིར་གོར་ཕྱོགས་སུ་བོད་དམག་བོད་གཞུང་ནས་ཁམས་ཕྱོགས་1860་དམག་སྐུལ་གྱི་ཡུལ་དམག་མིག་གིས་མ་བཟོད་པར་ཡོང་ཚུལ་ཐོས་ས། 1860་ཟེར་དེ་སྔ་མ་ང་ཚོ་བོད་པའི་ལུགས་སྲོལ་རེད། ཁྱོ་ག་ལོ་18་ནས་60་ཐམ་པའི་ཡན་འདབ་དེ་ད་དམག་མི་འགྲིག་གི་རེད། ཁ་སོ་ད་དམག་མི་ཞེ་པོ་ཅིག་ཡོང་གི་ཟེར་ན་འུར་ཁོས་ཨ་ནི་འགྲིག་པ་རེད་ཟེར་བ་ད། 1860་དམག་སྐུལ་གྱི་ཡུལ་དམག་མིག་གིས་མི་བཟོད་པར་ཡོང་ཚུལ་ཐོས། ཡོང་ཚུལ་ཐོག་ལྷག་པར་གདན་ས་གསུམ་ནས་དང་བླངས་ཁས་ལེན་གྲབས་ཤར་ཁྱོན་ཆེ་ཡོང་གི་ཡོད་ཚུལ་སྦིར་གྲགས་ཤིན་ཏུ་ཆེན་པོ་བྱུང་སྟེ་ས། ཤིང་ཡོས་1855་ཟླ་བ་དགུ་པའི་ཟླ་མཇུག་གངས་ཤོད་མ་ལངས་གོང་ཞི་གྲོས་ཀྱི་སྣེ་ལངས་ས། ད་གངས་མ་བརྒྱབ་གོང་དེ་ནམ་རྒྱང་གོར་ཁས་འདི་བྱས་པ་རེད། ད་སྐད་ཆ་བཤད་འགོ་བཙུགས་པ་རེད། ལོང་། སྐབས་དེ་དུས་ཡིན་པ་ཡིན་ན་གོར་ཁའི་དམག་གི་ཡང་ཉེན་ཁ་ཅིག་འཕྲད་ཡ་ད་དེ་འདྲས་ཅིག་གི་བྱུང་ཤག་ལ། དེ་དང་དུས་མཚུངས་ད་རྒྱལ་མཆོག་སྐུ་ཕྲེང་11་པ་དེའི་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་ཡ་དེ་དགུང་ལོ་18་ལ་ཆགས་གནང་གི་ལ། ཏག་ཏག་ནི་དགུང་ལོ་18་ལ་ཆུད་གནང་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ཡང་དགོངས་པ་ཆོས་དབྱིངས་སུ་བསྟིམ་ཚུལ་འདུག་སེ་བསྟན་གནང་ཡོད་རེད་ལ། ཨ་ནི་དེའི་གནས་ཚུལ་དེ་གའི་ང་ཚོ་རིམ་པས་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་ཞིག་གནང་རོགས་གནང་། འོ་ད་ག་རང་རེད་ལགས། ད་ལྟ་དགུང་ལོ་18་ལ་ཕེབས་པ་ཤིང་ཡོས་འཁེལ་གྱི་ཡོད་རེད། ད་སྤྱི་ལོ་བྱས་པ་ནི་1855་ལོ་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་11་པ་མཁས་གྲུབ་རྒྱ་མཚོ་མཆོག་སྤྱིར་བཏང་སྐུ་ཁམས་མི་བདེ་བའི་རྣམ་པ་དེ་འདྲས་བསྟན་གནང་བ་རེད། དེ་ནས་ཟླ་བ་8་པའི་ནང་ལོགས་ལ་སྤྱིར་བཏང་ཡང་སྐུ་ཁམས་ཏོག་ཙམ་ཡར་དྭངས་སྐྱེད་བྱུང་ཡ་ལ་སོགས་པ་དེ་འདྲའི་རྣམ་པ་བསྟན་པ་རེད། དེ་ནས་ དེ་སྐབས་དེ་དུས་ད་བླ་སྨན་པ་རྣམ་པ་ཚོས་གསོལ་སྨན་ཕུལ་ཡ་ལ་སོགས་པ་འཕྲོད་བཞེས་དེ་འདྲ་ཕུལ་བ་དེ་ཚོ་ཆ་ཚང་ལ་ཐུགས་འདུན་ནང་བཞིན་ཞལ་བཞེས་གནང་ཤག་ཡིན་པས་ནས་ཟླ་བ་10པའི་ནང་ལོགས་ལ་ཡང་ཅིག་ག་རེ་ཟེར་རེད། སྐུ་ཁམས་དྭངས་ཀྱིས་མ་ཤེས་པ་བྱས། ཨ་ནི་ང་ཚོ་བོད་འབངས་ཚོས་ཀྱི་ག་རེ་ཟེར་རེད། ད་སེམས་ཁྲལ་ཧ་ཅང་གི་ཤུགས་ཆེན་པོ་གནང་དགོས་ཡ་གི་གནས་སྟངས་བྱུང་བ་རེད། དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་ཡོངས་འཛིན་རིན་པོ་ཆེ་བརྒྱུད་བྱས་ཨ་ནི་བརྟན་བཞུགས་ཕུལ་ཡ་གནང་རེད། དེ་ནང་བཞིན་གྱི་གསོལ་འདེབས་ཞུ་ཡ་ལ་སོགས་པ་དེ་འདྲའི་ཞུས་གནང་ཤག་ཨ་ནི་མང་ཚོགས་ཀྱི་ཐོག་ནས་ཡིན་ནའི་རེད། ང་ཚོ་བོད་གཞུང་ནས་ཅིག་མཎྜལ་སྐུ་གསུམ་རྟེན་གསུམ་ལ་སོགས་པ་དེ་འདྲའི་ཐེངས་མ་གཅིག་མ་ཡིན་པ་བྱས་ཐེངས་མ་མང་པོ་ཡང་ཕུལ་ནས་གསོལ་འདེབས་ཞུས་ནས། དེ་འདྲའི་གནང་ཤག་འདི་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་རེ་གནང་ཤག་ཅིག་སྐུ་ཚེ་ཡུན་དུ་བརྟན་ཡག་གི་ང་ཚོ་ཞབས་རིམ་སྒྲུབ་ཡས་ལ་སོགས་པ་དེ་འདྲའི་ཐབས་ཤེས་ག་རེ་ཡོད་པ་དེ་གནང་ཤག་དེ་ཡིན་པ་ཡིན་ནའི་ད་ད་ཅི་སྐུ་ངོ་ཞྭ་སྒབ་དབང་ཕྱུག་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། ག་རེ་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་ཐོག་ནས་གང་ལྟར་ཅིག་གི་ཐུགས་ཡིད་འབྱུང་བའི་རྣམ་པ་རུ་བསྟན་བྱས། ཨ་ནི་ད་ག་རེ་ཟེར་རེད། ཞིང་ཁམས་གཞན་ལ་ཡང་ཕེབས་ཡག་གི་རྣམ་པ་བཟོ་རུ་བསྟན་ནས། དེ་ནས་བྱས་པ་ཅིག་གང་ལྟར་ཟླ་བ་12པའི་ནང་ལོགས་ལ་གསོལ་ཇ་ལ་སོགས་པ་དེ་འདྲས་ཅིག་མ་བཞེས་པ་བྱས། དེ་འདྲས་ལ་བརྟེན་ནས་སྙུང་གཞི་དེ་ལྕི་རུ་ཕེབས། འོ་དེ་འདྲས་བྱས་ནས་ད་གང་ལྟར་མདོར་བསྡུས་པ་ཡིན་ན་རྒྱལ་བ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་མཆོག་དགུང་ལོ་18ལ་ཕེབས་པ། ད་ལྟ་1855ལོའི་ཨ་ནི་ཟླ་བ་12པའི་ཚེས་པ་25འི་ད་ཐོ་རངས་ལ་ཡང་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་དགོངས་པ་ཆོས་དབྱིངས་བསྟན་པའི་གནས་ཚུལ་དེ་བྱུང་བ་རེད་ལགས། ལགས་སོ། བྱས་ཙང་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་11པ་དགོངས་པ་རྫོགས་པ་དང་ད་དེའི་རྗེས་ལ་ཨ་ནི་རྭ་སྒྲེང་ཨ་ནི་བསྐྱར་དུ་སྲིད་སྐྱོང་ལ་ཨ་ནི་གདན་ཞུ་གནང་པ་དང་དེ་གས་ཀྱི་སྐོར་ལ་ངོ་སྤྲོད་གནང་པ་ཅིག་ཡོད། དེའི་བར་གོང་ས་མཆོག་ཀྱང་ལུགས་གཉིས་ཀྱི་ཐུགས་འགན་བཞེས་ཏེ་ཟླ་བ་6ཙམ་ནས་ས། ཆབ་སྲིད་ཀྱི་ཐུགས་འགན་བཞེས་ཟླ་བ་6མ་གཏོགས་ཕྱིན་མེད་པ་འདྲ། 6ཙམ་ནས་སྐུ་གྲང་ལྟ་བུའི་སྐུ་གཟུགས་མི་བདེ་བ་བྱུང་སྟེ་སྨན་བཅོས་དང་ཞབས་རིམ་ཇི་ཙམ་ཞུས་ཀྱང་ཇེ་སྡུག་ཁོ་ནའི་ངང་ཤིང་ཡོས་ཟླ་བ་1855ཟླ་བ་12པའི་ཚེས་པ་25ཉིན་མྱ་ངན་ལས་འདས་འདུག་ས། དེ་འཕྲལ་བཀའ་ཤག་དང་སྐུ་བཅར་སྤྱི་ཁྱབ་མཁན་པོ་བོད་ལྗོངས་ཚོགས་འདུ་བཀའ་གྲོས་ཀྱི་རྒྱལ་དབང་དོན་གྱི་བདག་པོ་མ་བཞུགས་ཤིང་གོར་བོད་སྡེ་གསར་སོགས་ལ་ཆབ་སྲིད་ཐུགས་འགན་ཤིན་ཏུ་ཆེ་བས་གང་ཅིའི་ཐུགས་རྒྱུས་བབས་ཀྱི་རྭ་སྒྲེང་རྒྱལ་ཟུར་རིན་པོ་ཆེ་སླར་ཡང་ཚང་མ་སྤྱི་མོས་ཀྱིས་གདན་འདྲེན་ཞུས་ས། ད་ད་གིན་རྒྱལ་པོ་དགོངས་པ་ཞུས་ནས་རྭ་སྒྲེང་ལོག་ཐད་མཁན་དེ་ཡང་ད་ཐུགས་འདི་ཡོད་རེད། ཉམས་མྱོང་ཡོད་རེད། ཁོ་རང་རང་ཕར་གདན་འདྲེན་ཞུས་ན་ཟེར། ཨ་ནི་ཡང་རྭ་སྒྲེང་རྒྱལ་པོ་ཚུར་གདན་འདྲེན་ཞུས་པ་རེད། རྒྱལ་ཚབ་ལ་བསྐོས་པ་རེད། ཐེངས་གཉིས་པ་གནང་དེ་རེད། བསྐོ་གཞག་གི་གདན་ཞུར་མི་སྣ་ཆེད་བཏང་གིས་རྒྱལ་ཁབ་ཏུ་ཕེབས་ཏེ་ཆབ་སྲིད་ཀྱི་ཐུགས་འགན་བཞེས། མེ་འབྲུག་1856གུང་སེང་མཛད་སྒོ་མ་གནང་ཞིང་སྨོན་ལམ་སྔར་རྒྱུན་ལྟར་ཚུགས་ཀྱང་ལྟོ་རྒྱབ་རྟ་དམག་གི་རུ་སྒྲིག་དང་གྲོས་སྟོན་སོགས་མཛད་སྒོ་ཕལ་ཆེར་མ་དགོས་པ་གནང་ཞིང་ཡང་སྲིད་མྱུར་བྱོན་གྱི་གསོལ་འདེབས་དང་སྐུ་གདུང་ཡིད་བཞིན་ནོར་བུ་བཞུགས་སུ་ཞུ་རྒྱུ་སྲིད་དོན་ཕན་བདེའི་འོད་སྣང་གསར་བཞེངས་ཀྱི་ལས་གྲྭ་ཚུགས་ས། དེ་ལྟར་བལ་ཡུལ་ཡམ་བུར་འབྱོར་བའི་བོད་གཞུང་སྐུ་ཚབ་མགྲོན་གཉེར་ངག་དབང་རྒྱལ་མཚན་དང་བཀའ་བློན་དྲུང་པ་སྲས་སོགས་ཞལ་པད་རྣམས་ཀྱི་ངོ་ཚབ་དང་གདན་སའི་མཁན་འདུས་ས་སྐྱ་བཀྲ་ཤིས་ལྷུན་པོ་ཚེ་མཆོག་གླིང་གི་འཐུས་མི་བཅས་ནས་ཉི་མ་མང་པོ་ཞི་གྲོས་བྱས་པའི་མཐར། བྱས་པའི་ད་སྙིང་པོ་རུ་འདི་རེད། མེ་འབྲུག་ཟླ་བ་2པའི་ཚེས་12ས། 1856ཡིན་པ་འདྲ། ཟླ་བ་3པའི་ཏ་རིག་24འི་ད་ཆིངས་ཡིག་འདི་བརྒྱབ་པ་རེད། ད་མེ་འབྲུག་ཆིངས་ཡིག་ཟེར་ན་ང་ཚོས་གོར་ཁ་དང་ཆིངས་ཡིག་བརྒྱབ་པ་འདི་མེ་འབྲུག་ཆིངས་ཡིག་ཟེར་ཡ་འདི་རེད། རྗེས་མ་རྗེས་མ་བར་དུ་གནས་བསྡད་ཡོད་ཆིངས་ཡིག་འདི། ལགས། ད་རྒྱལ་མཆོག་སྐུ་ཕྲེང་11པ་ནི་སྐུ་མྱ་ངན་ལས་འདས་པའི་རྗེས་ལ་ཡིན་པས་ན་སྐུ་གདུང་ད་གསར་བཞེངས་གནང་ཡ་ད་དེ་འདྲ་ཅིག་གནང་ཡོད་རེད་ལ། ནི་རྒྱལ་མཆོག་ད་སྐུ་ཕྲེང་རིམ་བྱོན་གྱི་ཡབ་གཞིས་འདི་ད་ཕྱིས་སུ་བྱུང་པ་ཅིག་གི་ཆགས་ཀྱི་ཡོད་དུས་སྐབས་དེ་དུས་ཡིན་པས་ན་ཡབ་གཞིས་ཕུན་ཁང་ཆགས་གནང་གི་ཡོད་ས་རེད་བ། ལགས་རེད། ད་ལྟ་ཟླ་བ་12པའི་ཚེས་པ་25འི་ཉིན་མོ་དེ་དགོངས་པ་ཆོས་དབྱིངས་སུ་ཐིམ་པ་ཡིན་ཙང་12པའི་ཚེས་པ་26སང་ཉིན་འདི་ནས་ད་ལྟ་སླར་ཡང་ཨ་ནི་རྭ་སྒྲེང་ཧོ་ཐོག་ཐུ་ངག་དབང་ཡེ་ཤེས་ཚུལ་ཁྲིམས་རྒྱལ་མཚན་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་སྲིད་སྐྱོང་གི་ཐུགས་འགན་ལ་ཡང་བསྐོ་བཞག་གནང་། ཨ་ནི་སྲིད་སྐྱོང་གི་ཐུགས་འགན་བཞེས། ཨ་ནི་དེའི་སྐབས་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་དགོངས་པ་རྫོགས་པ་ཡིན་ཙང་དགོངས་རྫོགས་ཀྱི་མཆོད་སྤྲིན་གྱི་ཆོ་ག་ཁོ་ཚོ་ཆ་ཚང་ལོ་སྲིད་སྐྱོང་མཆོག་ནས་ཐུགས་འགན་བཞེས་པ་རེད། དེ་ནང་བཞིན་གྱི་ད་མི་ཡང་སྲིད་མྱུར་བྱོན་གྱི་གསོལ་འདེབས་ལྗགས་རྩོམ་གནང་ཡ་དང་ཨ་ནི་སྐུ་གདུང་བཞུགས་ཡུལ་རེད། དེ་ནང་བཞིན་ད་སྐུ་གདུང་བཞེངས་ནས་ཨ་ནི་སྐུ་གདུང་ཕན་བདེའི་འོད་འབར་གསར་བཞེངས་གནང་ཡ་གི་ལས་རིམ་དབུ་འཛུགས་ལ་སོགས་པ་དེའི་ཐུགས་འགན་དེ་གས་བཞེས་གནང་བ་རེད། དེ་ནང་བཞིན་ད་མི་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོའི་ཡབ་ཚང་ལ་ཆ་བཞག་པ་ཡིན་ན་ཡང་བོད་གཞུང་ནས་ད་ལྟ་རྒྱང་རྩེ་ལྕང་ལོ་ཅན་ཟེར་ཡ་ལ་སོགས་པ་དེ་འདྲའི་གི་གཞིས་ཀའི་ཁྱོན་ཆེན་པོ་དེ་འདྲའི་གསོལ་སྩལ་གནང་ཡོད་རེད། ད་ལྷ་ས་ལ་ཆ་བཞག་པ་ཡིན་ན་མི་རྒྱལ་མཆོག་སྐུ་ཕྲེང་7པ་ནས་ཆབས་ཅིག་ད་ཡབ་གཞིས་ཀྱི་ལམ་སྲོལ་དེ་བྱུང་བ་ཡིན་ཙང་རྒྱལ་མཆོག་སྐུ་ཕྲེང་11པའི་ཡབ་གཞིས་དེ་ཡབ་གཞིས་ང་ཚོ་ཕུན་ཚོགས་གང་ས་ད་མཚན་བསྡུས་པ་བྱས་ཏེ་ཡབ་གཞིས་ཕུན་ཁང་ཟེར་ཡ་དེ་བྱུང་བ་རེད། ད་དེའི་སྐོར་དེ་སྤྱིར་བཏང་ང་ཚོ་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོའི་ཞིབ་ཕྲའི་རྣམ་ཐར་ད་མཁྱེན་འདོད་ཡོད་པ་དང་གཟིགས་དགོས་ཀྱི་ཡོད་པ་ཡིན་ན། རྒྱལ་བ་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོའི་རྣམ་ཐར་ངོ་མཚར་ལྷ་ཡི་རོལ་མོ་ཟེར་དེ་ལ་ཡང་གཟིགས་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ལགས། ལགས་སོ། བྱས་ཙང་ད་རྒྱལ་མཆོག་སྐུ་ཕྲེང་11པ་ཡིན་ནའི་ལས་དགུང་ལོ་ད་18ལ་བྱོན་གནང་པའི་སྐབས་ལ་ནི་དགོངས་པ་མྱ་ངན་ལ་ཕེབས་ཡོད་དུས་ད་མཛད་པ་རྒྱ་ཆེན་པོ་འདི་བསྐྱངས་གནང་ལོང་བྱུང་ཡོད་མ་རེད་ལ། ད་ག་ནང་བཞིན་ཡང་གསུང་འབུམ་དང་འདི་གས་ནི་ག་འདྲ་ཅིག་ཆགས་གནང་གི་ཡོད་ན། ལགས་རེད། ད་ལྟ་རྒྱལ་མཆོག་སྐུ་ཕྲེང་ང་ཚོ་དགུ་པ་10པ་11 12བྱས་བྱས་སྐུ་ཕྲེང་བཞི་པོ་དེ་ད་དགུང་ལོ་11ནས་20འི་བར་དུ་མ་གཏོགས་བཞུགས་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་ཆ་བཞག་པ་ཡིན་ནའི་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། དགུང་ལོ་18མ་གཏོགས་སྐུ་འཚོ་ཞིང་བཞེས་མེད་པ་ཡིན་ཙང་ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་ཡ་དང་དེ་ལ་བརྟེན་ནས་ཅིག་གི་རྗེས་འཇུག་གི་སློབ་མ་སྙན་གྲགས་ཅན་དེ་འདྲས་གསོ་སྐྱོང་གནང་ཡ་རེད། དེ་ནང་བཞིན་གྱི་ད་མི་མདོ་སྔགས་རིག་གནས་དང་བཅས་པའི་གསུང་འབུམ་ལྗགས་རྩོམ་གནང་ཡ་ལ་སོགས་པ་དེ་འདྲས་ཀྱི་མཛད་པ་བསྐྱངས་ཡ་བྱུང་ཡོད་མ་རེད། ད་ཆབ་སྲིད་ཐོག་ནས་ཆ་བཞག་པ་ཡིན་ནའི་ཟླ་བ་6ཙམ་ཅིག་མ་གཏོགས་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡ་གི་དེ་བྱུང་མེད་པ་ཡིན་ཙང་རྒྱལ་མཆོག་སྐུ་གོང་མ་གཞན་དག་ཚོ་དང་འདྲ་བའི་ཅིག་ཡང་རྗེས་འཇུག་གི་སློབ་མ་སྙན་གྲགས་ཅན་གསོ་སྐྱོང་གནང་བ་རེད། དེ་ནང་བཞིན་གྱི་ད་དགོན་པ་ཁག་གསར་བཞེངས་གནང་ཡ་དང་ཆོས་སྲིད་ཀྱི་མཛད་པ་རླབས་ཆེན་བསྐྱངས་ཡ་དང་དེ་ནང་བཞིན་གྱི་ད་གསུང་འབུམ་གྱི་དེ་འདྲའི་ལྗགས་རྩོམ་ཡ་སོགས་པ་དེ་འདྲས་གང་བྱུང་ཡོད་མ་རེད། དེ་ནང་བཞིན་ད་མི་རྒྱལ་མཆོག་སྐུ་ཕྲེང་ཚང་མ་ལ་མི་རྣམ་ཐར་ཡོད་པ་ཡིན་ཙང་ད་རྒྱལ་མཆོག་སྐུ་ཕྲེང་11པ་ཆེན་པོའི་རྣམ་ཐར་ཆ་བཞག་པ་ཡིན་ན་གོང་ལ་ཞུས་པ་ནང་བཞིན་ཨ་ནི་རྒྱལ་དབང་འཕྲིན་ལས་རྣམ་རྒྱལ་གྱིས་ད་ལྟ་ལྗགས་རྩོམ་མཛད་པའི་རྣམ་ཐར་ངོ་མཚར་ལྷ་ཡི་རོལ་མོ་ཟེར་དེ་པོད་གཅིག་ཡོད་རེད་མ་གཏོགས་གཞན་དག་གི་གསུང་འབུམ་འདི་འདྲ་ཅིག་མཇལ་ཡོད་མ་རེད། ལགས་སོ། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་རྒྱལ་མཆོག་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་མཆོག་གི་ད་མཛད་པ་རྣམ་ཐར་འདི་གའི་ང་ཚོ་ངོ་སྤྲོད་གནང་སོང་། སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས། ད་ལྟ་ད་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། གངས་ཅན་བོད་ཡུལ་ནས་ཁྲིད་དེ་ལོ་ལ་མེད་ཀྱང་གསུམ་པའི་18མཚན་མོ་ལྷ་ལྡན་ཞིང་དང་འདྲེས་སོང་། ནོར་གླིང་དད་ལྡན་མང་ཚོགས་དད་པའི་མིག་ཆུ་ཁྲོད་ནས་ལྷ་དང་བླ་མའི་ལུང་བཞིན་གྱི་ཆུ་རབ་ཁ་སླེབས་སོང་། ས་གཞི་སྨིན་པའི་གླིང་ནས་ཆོས་རྒྱལ་དམག་ཆེན་རྒྱུག་ནས་བརྩེ་བའི་གོ་འཕང་སྤྲད་དུས་ཡིད་སྐྱོ་བའི་སྨོན་ལམ་བཏབ་ཡོད། གནས་སྐབས་ཤིག་ཀྱང་ཡང་རང་ས་རང་དབང་ཐོབ་མིན་གཞིས་བྱེས་ཉི་མ་ཤར་བའི་ཆོལ་གསུམ་སྨོན་ལམ་བཏབ་ཡོད། གཞིས་བྱེས་ཉི་མ་ཤར་བའི་ཆོལ་གསུམ།